རེད། ད་ནི་ཡང་བསྐྱར་གསར་སྐྲུན་ནང་ནས་འདི་ཡང་འདི་གཞུང་གི་ནང་སར་བཤད་ཆོག་ཟིག་འོ་ཡ། ད་དེ་རེད་ཡ། དེ་གི་སྤར་སྨེ་སྟག་སྤྲུལ་ཟེར་གྱི་དེ་དེ་ཟེར་ནི་རེད། སྤར་སྨེ་གཉིས་ཀ་དེ་གི་སྟག་སྤྲུལ་ཟེར་དུས། སྟག་སྤྲུལ་ཟེར་དུས་ད་ཧ་ར་མཉམ་སྡེབ་ཡོད། ད་གི་ཆ་སྨན་ཚོའི་ནང་དཔེར་ན་སྨན་གི་ནང་དཔེར་ན། སྨན་སྟག་སྤྲུལ་དེ་བཞག་དུས། དཔེར་ན་ཤ་ཚ་པ་ལྕགས་ཀྱི་དུ་རྒྱ་བཞག་ནི་ན། དཔེར་ན་དེ་གི་ད་ཁིར་ག་ཅིག་དེ་མོ་སྟོན་རྒྱུ་ཁ་ནོར་བུ་བདུན་ཐང་ད་ནི་དཔེར་ན་གཙོ་བརྒྱད་གཉིས་ཀ་མཉམ་དུ་བཏང་བཞག་ནི་ན། དེ་མྱིང་ང་ག་རེ་ཅིག་ཟེར་འགྲོ། ད་མྱིང་བཤད་པ་ད་ཡ། དེ་དེར་གི་དཔེར་ན་སྟག་སྤྲུལ་དེ་སྟོན་རྒྱུ། དེ་མྱིང་སྟག་སྤྲུལ་དེ་མཉམ་དུ་དེ་གི་བཞག་ནི་མྱིང་ང་ཟེར་རེད། སྟག་སྤྲུལ་ཟེར་ན། འོ་ད་སྨེ་བ་སྤར་ཁ་དེ་གི་སྔ་སེར་ཚང་མ་སྔ་སེར་དབུས་བཞག་འཕུར་སྟོན་དགོས་རེད། གང་གར་ཡོད་དེ་བསྡད་དུ་དེ་གཉིས་ཀ་སྤར་ཁ་ཆི་ཟིག་གི་ནང་ན་ཡོད་དེ་ཡིན་ནི། དེ་དེའི་སྤར་ཁ་གཉིས་ཀ་ད་བཟང་བཞི་ངན་བཞི་ནང་གི་གང་ཡིན་དེ་བཞག་ནོ། དེར་གི་བཙལ་དགོས་རེད། རྩིས་བཞག་རེད། སྟག་སྤྲུལ་ཟེར་གྱི་དེ་དེ་མོ་ཟེར་ཟེར་བ། སྤར་སྨེ་སྟག་སྤྲུལ་ཟེར་རེད། དེ་སྤྲད་ཚར་གྱི་སྲོག་འཚོ་སོགས་རྩིས་པའི་སྡེར་བཞི་བོར་བྱ། སྲོག་འཚོ། ད་ལྟ་དཔེར་ན་ཡ་ད་འདིར་གི་རེད། སྲོག་གི་སྨེ་བ་གཉིས། ལུས་གི་སྨེ་བ་གཉིས། དབང་ཐང་གི་སྨེ་བ། རླུང་རྟའི་སྨེ་བ་རེད་ཡ། ད་བོད་ཀྱི་སྲོག་སྨེ་གཉིས་གནམ་སྨེ་ཡིན་ག་ཅི། ད་དེ་གནམ་སྨེ། ཡ་ལུས་སྨེ་གཉིས་ཀ་སྲོག་འཚོ་ཡིན་ག་ཅི། སྲོག་འཚོ། དབང་ཐང་གི་སྨེ་བ་གཉིས་ཀ་ཡ་ཅིག་བྱ་ལོན་ཡིན་ག་ཅི། བྱ་ལོན། རླུང་རྟའི་སྨེ་བ་གཉིས་ཀ་བྱ་མཉམ་འདྲ་ཟིན་ག་ཅི། བྱ་མཉམ་ཟིན། དེ་ལྟར་གི་སྡེ་བཞི་འཇོག་སྟོན་དགོས་ནི་རེད་ཅེས་བཞག་དེ་ད་གཏམ་དྲུག་ན་བེར་ཀིར་ནང་སོང་བཤད་པ་དེ་ད་འདི་ཉན་འགྲོ། བཤད་པ་དེ་ད་དུ་ཡ་སྲོག་གནམ་སྨེ་རེད། ད་གནམ་སྨེ་ན་ཆི་ཟིག་ཆི་ཟིག་ཡིན་ཚུལ། ཨོ་ལུས་ཡ་དེ་གི་དེ་སྲོག་འཚོ་རེད། ད་སྲོག་འཚོ་ཡིན་ན་ལུས་སྲོག་འཚོ་ཡིན་ན་ཆི་ཟིག་ཆི་ཟིག་ཡིན་ཚུལ། དེ་ལྟར་གི་དེ་གལ་ཏེ་ངན་བཞིའི་ནང་བབ་བྱུང་ན་ད་ཡང་བཙལ་དགོས་རེད། ཡང་ངན་བཞི་ན་ངན་མི་ཉན་ནི་མི་གང་ལྟ་བ་བག་མ་ཉན་ཡག་ཟིག་ཡོང་སྟོན་དགོས་རེད། ད་དེ་ཡིན་ན་དེ་གི་འདི་ན་གསང་བ་ཡང་ཁུག་ཟེར་རྒྱུ་ངོས་འཛིན་དགོས་ནི་རེད་ཟེར་ནི། དེ་ཡང་ཡོད་ནི་ན་མེད་ནི་ན་མི་གོ་བར་ཡག་གི་ཞུ་དོན་ཡག་གི། རྩིས་པའི་སྡེ་བཞི་བོར་བྱ་ཟེར། ད་ཡིན་ན་ཡང་དེ་གི་སྨེ་བ་གཉིས་རྩི་རྒྱུ་ནི་མ་རེད་ཟེར་བཞག་རེད། དེ་གང་རེད་ཟེར་དུས་སྐྱེས་པ་ལྔ་མེད་གཉིས་དང་ནི་ཟེར། ལྔ་རྩི་རྒྱུ་ནི་མ་རེད། ལྔ་འདི་ར་དབུས་ན་ཡོད་ནི་མིན། ལྔ་དབུས་ན་ཡོད་དུས་དེ་གི་དབུས་ཟིག་དེ་གི་ལྔ་གི་སྟེང་སྤར་ཁ་ཟིག་ཡོང་ཁ་མི་ཉན་རེད། ཨོ་དེ་ཡིན་དུས་དཔེར་ན་སྐྱེས་པ་བསྟན་བཅོས་སྨེ་བ་ལྔ་ཅན་ཟིག་ཡིན་ན་དེའི་ཁ་མ་དག་གཉིས་ཡོད་དགོས་ནི་རེད། དེ་དེ་གཞི་འཛིན་དགོས་རེད་དེ། སྐྱེས་པ་ལྔ་མེད་གཉིས་དང་ནི། བུད་མེད་ལྔ་མེད་བདུན་ལ་བརྩི། བུད་མེད་དེ་གི་ཡང་ལྔ་ཟེར་ཡོད་ནི་མ་ནི་དེའི་ཁ་མ་བདུན་དབུས་གི་བཞག་བརྩི་སྟོན་དགོས་ནི་རེད། དེ་གསུངས་ཤིག་བུད་མེད་ལྔ་མེད་བདུན་ལ་བརྩི། དེ་རྣམས་གསལ་སྒྲོན་རྩ་བ་ཡི། སྡེ་དགུ་13་འབོར་ལུགས་ཏེ། དེ་གསུངས་སོ། རེད་ཡ། དེ་གསུངས་སོ་ཡ། དེ་གསལ་སྒྲོན་རྩ་བའི་དགོངས་པ། གཞན་འདུམ་མཁས་པའི་ཕྱག་བཞེས་ལ། རྐྱང་པ། ཁུག་པ། གནུ་ཞའི་ངོས་འཛིན་མཛད། དང་པོ་རྐྱང་པ་རེད། རྐྱང་པ་གི་ཕྱི་ད་དག་ལ་ན་སོང་ཚ་དེ་རེད་ཡང་། ཕོ་མོ་ཡི་སྲོག་སོགས་འཐབ་དང་། དེ་ཐ་མི་ན་སྲོག་ལུས་དབང་ལུང་བཞི་འཐབ་རྒྱུ་དེ་རེད། དེ་རྐྱང་པའི་རྩིས་ཟེར་རེད། འཐབ་དང་། ཁུག་པ་ནི་སྔར་གྱི་སྤར་སྨེ་སྤྲད་དེ་ཡིན་ཟེར། ད་ལྟ་ཀི་གོང་ཁུག་པ་རེད། ཁུག་པ་ཟེར་གྱི་དེ་སྤར་སྨེ་གཉིས་འཐབ་ནོ་དེ་རེད། སྤར་སྨེ་སྤྲད་དེ་ཡིན། གལ་ཏེ་དེ་ལ་མ་མཐུན་ན་ཟེར། དེ་ཆི་ཟེར། གལ་ཏེ་དེ་ལ་མ་མཐུན་ན་ཟེར་ན། འོ་ད་ལྟ་དེ་གི་སྨེ་བ་ད་ལྟ་བཟང་བཞི་ན་ཉན་ནོ་དེ་ད་བཟང་བཞིའི་ནང་མ་བབ་པ་ངན་བཞིའི་ནང་བབ་བཞག་ན་ད་མ་ཡག་ནི་མིན། དེ་གི་དེ་གཉིས་སྨེ་བ་མི་ཡག་ནི། མ་ཡག་ན་ད་རུང་ཡག་ཐབས་ཟིག་ཡོད་ནི་རེད་ཟེར་དེ་གི་ཅིག་བརྗེ་ཡང་ལུས་ཟིག་ཡོད་རྒྱུ་རེད་ཟེར། གལ་ཏེ་དེ་ལ་མ་མཐུན་ན་གསང་བ་ཡང་ཁུག་བརྩི་བར་བྱ། གསང་བ་ད་མན་ངག་གི་དེ་གི་ལུགས་ཟིག་བརྩི་རྒྱུ་རེད་ཟེར། དེ་བརྩི་དགོས་རེད་ཟེར། གསང་བ་ཡང་ཁུག་བརྩི་བར་བྱ། བརྩི་བར་མཛད། དེ་ཆི་སྐོར་གྱི་དུས་སྐྱེས་པའི་སྨེ་བ་རང་སར་བཞག་ཟེར། ཐམ་སྐྱེས་པ་ཁུར་ག་ཐམ་ཕྱིར་གི་ན་དེ་གི་བཞག་བཞག་བུད་མེད་ཀྱི་སྨེ་བ་རྗེས་སྟོན་དགོས་རེད་ད། རྗེས་བཞག་དེ་ཡང་ཁ་ཁ་ཟིག་ཐོན་ནོ་གང་དང་བཟང་བཞིའི་ནང་ཨེ་ཡོང་ཟིག་ལྟ་རེད་ད། སྐྱེས་པའི་སྨེ་བ་རང་སར་བཞག་བུད་མེད་སྨེ་བ་འགུགས་པ་ནི་ཟེར། སྐྱེས་པའི་སྨེ་བ་གི་བུད་མེད་ཀྱི་སྨེ་བ་འགུགས་དགོས་ཟེར། ད་བུད་མེད་ཀྱི་སྨེ་བ་ཁུར་ག་རྗེས་བཞག་དེ་ཡིན་རྒྱུ་ད། བུད་མེད་སྨེ་བ་འགུགས་པ་ནི་ཟེར་དེ་ཡ། ད་ཕྱིར་གི་འགུགས་རེད་དེ་གཅིག་ནི་གཉིས་ལ་དེ་བཞག་དེ་ཐམ་བུད་མེད་ཀྱི་སྨེ་བ་དེ། ད་ལྟ་སྔོན་དུ་བུད་མེད་ཀྱི་སྨེ་ཀི་གོང་ཁུག་པའི་སྐབས་ན་བུད་མེད་ཀྱི་སྨེ་བ་དེ་གཅིག་ཡིན་ན་ད་གཉིས་ཡིད་རྟོན་དགོས་ནི་རེད་ཅེས་བཞག་དེ་གོ་བ་ད་ལྟ་རེད། དེ་རྩི་ལུགས་ཐམ་གི་ཨ་ན་མ་ན་རེད། གཅིག་ནི་གཉིས་དང་གཉིས་ནི་གཅིག་གསུམ་ནི་དགུ་ལ་དགུ་ནི་གསུམ། ད་ཕན་ཚུན་བརྗེ་བོ་རེད། བཞི་ནི་བརྒྱད་ལ་བརྒྱད་ནི་བཞི། དྲུག་བདུན་མི་འགུགས་ཅེས་དེ་དྲུག་བདུན་ཡང་ཅང་བརྗེ་རྒྱུ་ནི་མ་རེད་ཅེས་བཞག་དེ། དེ་བརྗེ་རྒྱུ་མེད་ཚིག་གི་དེ་དག་ཐམ་ཁུག་པ་ཡང་ཁུག་ཟིག་བརྩིས་ཡིན་ནི་ཁུག་པ་ཟིག་བརྩིས་ཡག་མེད་ན་ཡང་ཁུག་བརྩི་རྒྱུ་མེད་སོང་ནི། དྲུག་བདུན་གཉིས་ཀ་ཡིན་ན་བུད་མེད་ཀྱི་སྨེ་བ་དྲུག་བདུན་གཉིས་ཀ་ཡིན་ན་གསང་བ་ཡང་ཁུག་བརྩི་རྒྱུ་མེད་ནི་རེད་དེ། དྲུག་བདུན་མི་འགུགས། དེའི་རྗེས་སུ་སྤར་སྨེ་སྟག་སྤྲུལ་སྔར་བཞིན་བརྩི་ཟེར་དུ་ད་སྔར་བཞིན་དུ་བརྩི་དགོས་ནི་རེད་གསུངས་ཏེ། དེ་གསང་བ་ཡང་ཁུག་ཟེར་ནི་རེད་དེ། ཡ་ཐ་ན་དེ་གི་ཕྱུགས་རྫི་འགྲོ་རྐྱང་ཁུག་ཟེར་རྒྱུ་ཁུག་པ་དེ་ལ་ད་ལྟ་ཀི་གོང་ཁུག་པ་ཟེར་ད་ནི་གསང་བ་ཡང་ཁུག་ཟེར་རྒྱུ་གཉིས་བརྩིས་བཞག་དེ་གི་གསུམ་པ་གནུ་ཞ་བརྩི་བ་ནི། སྐྱེས་པ་ཕོ་ལོ་རྒན་པ་དང་བུད་མེད་ཕོ་ལོ་ན་གཞོན་གཉིས་བརྩིས་ཏེ། ད་དེར་གོ་ནི་རེད། ཕྱིར་གི་གོ་བ་སྐྱེས་པ་ཡིན་ན་དེ་གི་རྣམ་པ་ཀུན་ཏུ་ཕོ་ལོ་ཐོབ་གོ་གི་ད་ཅི་བཟང་ན་རབ་ན་ཟེར་ནི་རོ། སྐྱེས་པ་ལ་ཕོ་ལོ་ཐོབ། བུད་མེད་ལ་མོ་ལོ་ཐོབ། སྐྱེས་པ་དེ་གི་བུད་མེད་ལས་ཅུང་ཟད་ལོ་མཐོ་དགོས་ནི་རེད། བུད་མེད་དེ་རང་ལས་ཅུང་ཟད་ལོ་གཞོན་དགོས་རེད་ཟེར། བེར་དཀར་གི་ནང་ན་སྐྱེས་པ་ཕོ་ལོ་ཡར་རྒན་བཟང་། བུད་མེད་མོ་ལོ་མར་གཞོན་བཟང་ཟེར་བ་དེ་དག་མར་ཟེར་དུས་མར་གཞོན་ན་ཡོད་ནི་ཟིག་དགོས་ནི་རེད་ཟེར། རང་མི་མར་ལོ་ཅུང་ཟད་ཆུང་དགོས་ནི་རེད་ཟེར་བཞག་ནི། འོ་དེ་རེད་ཡ། སྐྱེས་པ་ཕོ་ལོ་རྒན་པ་དང་བུད་མེད་ཕོ་ལོ་ན་གཞོན་གཉིས་བཟང་ཞིང་། གོ་ལྡོག་ངན་པ་དེ་ཟེར། གལ་ཏེ་གོ་ལྡོག་བཞག་ནས་ན་དེ་གི་མི་ཉན་ནི་རེད་ཟེར། དེ་ངན་ནི་རེད་ཟེར། དེ་ལྟར་གོ་ལྡོག་བཞག་ན་འཇང་སེམས་ཁུར་དྲག་གོ་རེད། འཇང་སེམས་ཁུར་གི་ནང་ན་དེ་གི་འདི་དེ་གི་ལོ་རྒྱལ་ཕམ་གི་འཁོར་ལོ་ཟེར་གྱི་བ་ད་ན། ད་འབྱུང་བ་ལྟག་ལོག་ག་ལོག་སོང་ནོ། ཕོ་ལོ་མོ་ལོ་རྒྱལ་ཕམ་གི་ལོག་སོང་ནོ། འཇང་སེམས་ཁུར་གི་ནང་ན་ད་འཇང་སེམས་ཁུར་དུ་ཕྱིར་གི་དེ་གི་ཅིག་བླ་མ་མི་ཕམ་གིས་ཆགས་ཡ་གི་འདུག་ད་བླ་མ་མི་ཕམ་ཅང་མ་ད་དེ་ང་ཆོ་དེ་གི་ཅི་རྣམ་པ་བཞི་ཡ་ད་ནི་དེ་དེ་གི་དེ་འདི་འདིའི་གཏེར་མ་རེད། དེ་ཁམས་པ་ཕྲ་མོ་དེ་གི་འགྱུར་ནི་རེད་ཟེར་ཡ་ཁ། ཕྱིས་སུ་དེ་གི་དེ་འདིའི་དེ་གི་ད་དུམ་གྱ་ཞང་ཁྲོམ་པ་ལ་སོགས་པ་དང་ནི་དེ་འཕྲོ་དེ་གི་ད་མང་ཟིག་གི་དེ་གི་དེ་གཏེར་མ་རེད་ཡ། ད་དེ་མི་དྲང་གི་གཏེར་སྟོན་དོན། དེ་མི་ཡོང་ནས་དེ་གི་གཞུང་མང་ཟིག་ཁོང་དེ་གི་ཁོང་གི་བྲིས་ཡོང་ནས་མཇལ་ཁ། དེ་རེད་ནི་དེ་འདི་དེའི་ནང་ན་དེ་གི་དེ་ཡོད་རེད། ད་དེར་གི་ནས་ཡང་མིན་ན་རྒྱ་ནག་སྟེང་རྫོང་འཁོར་ལོའི་ནང་ན་ཡོད་རེད། དེ་དེར་གི་ད་དེ་གི་དེ་སྲུང་འཁོར་དུ་བཏགས་དགོས་རེད་ཟེར། གལ་ཏེ་འདི་ཡིན་ན་ད་འདི་ལྟེ་བརྒྱུད་རེད། ཡིན་རྒྱུ་དེ་ཕོ་ལོ་མོ་ལོ་ཅན་འདི་གོ་ལོག་སོང་ན་མི་ཡག་གི། དེ་སང་ཉན་གི་མེད་གི། དེ་ངན་པ་དེ་ཟེར། འདི་དང་ཕོ་མོའི་སྐྱེས་ཟླ་ཡི། གྲོགས་སོགས་དར་རྒུད་བརྩི་བ་གཉིས། རང་འགྲེལ་20་པ་ལས་གསུངས་ཟེར། འདི་དང་ཟེར། ད་ལྟ་འདི་ཕོ་ལོ་མོ་ལོ་ཡར་གཞོན་མར་གཞོན་བརྩི་རྒྱུ་འདི་ད་ནི་དེ་མིན་ནི་ཕོ་མོ་སྐྱེས་ཟླ་གི་གྲོགས་སོགས་ཀྱི་དར་རྒུད་བརྩི་རྒྱུ་ཟིག་ཨ་ཁུ་ཟེར་དུས། སྐྱེས་ཟླ་གི་གྲོགས་གཉིས་ཀྱི་སྟེང་གི་ཡར་དབུགས་ལངས་ཟླ་དེ་བུ་བག་གཉིས་ཀྱི་ལོག་གཏུག་རྒྱུ་ཟིག་ཨོ། དེ་མོ་གི་དེ་གི་དར་རྒུད་བརྩི་བ་གཉིས། རང་འགྲེལ་20་པ་ལས་གསུངས། འདི་དག་ལེགས་པར་བརྩིས་ནས་ཀྱང་། འབྲེལ་བའི་ལེའུ་བཞི་པ་ཟེར། འབྲེལ་བའི་ལེའུ་བཞི་པ། འབྲེལ་བ་ཆི་ཟིག་ཟེར་རིགས་ཟེར་ན། རྩ་བ་སྐབས་དོན་ལྔ་པ་ཟེར་རྒྱུ་དེ་ཡང་བསྐྱར་གསལ་སྒྲོན་གྱི་རྩ་བ་རེད། ལེའུ་ལྔ་ཡོད་ནི། དེའི་ལེའུ་བཞི་པ་དེ་དེ་གི་དེ་མཐུན་སྦྱོར་གཉེན་གྱི་རྩིས་རེད། ཨོ། ལེའུ་བཞི་པའི་འགྲེལ་བ་གི་ནང་ང་ལྟོས་ཟེར་རེད། དེ་གི་འགྲེལ་བ་དེ་ད་སྐབས་དོན་20་པའི་ནང་གི་ལེའུ་བཞི་པའི་འགྲེལ་བ་གི་ནང་ང་ལྟོས་ད་ནི། དེ་དུས་འདི་གི་བག་རྩིས་གི་འགྲེལ་བ་ཞིབ་མོ་ཡོད་རེད། ད་གི་ཆིག་དེ་རིང་ཅང་དེ་ལྟ་མི་དགོས་གོ་བ། ཁྱེད་རྣམ་པའི་གཏམ་ཆོག་བཻ་ཌཱུརྱ་དཀར་པོའི་ནང་དུ་ཞོག་ད། དེ་དུས་མི་ཚུད་ཀྱི་ཟིག་དེའི་ནང་ན་ད་རུང་གཞུང་གཞན་པ་ཞིག་ཁ་བསྐང་མ་རབ་རྩིས་ཡོད་རེད། དེ་གི་ཉན་རེད། དེ་གི་དེ་མི་ཅང་མ་འོས་ན་དེ་འགྲེལ་བའི་ལེའུ་20་པའི་ནང་དུ་བཞག་ན་རྩ་བ་སྐབས་དོན་ལྔ་གི་འགྲེལ་བ་རེད། དེ་ལག་གཉིས་འབྲས་བུ་སྟེང་བཅད་དོ་ཟེར། དེ་གསུངས་ཟིག་དེ་བག་རྩིས་བརྒྱབ་ཚར་དུས་ད་ལམ་ཞིག་བརྩི་ནི་རེད། བག་མ་ལམ་དུ་འགྱོ་ཉིན་ཅན་མོ། དེ་ཉིད་ལམ་དུ་འཇུག་པ་ན། ཕྱི་རྟགས་20་བཅད་པ་དང་། རྫོང་ལུགས་10འི་རྫོང་བ་དང་། རྒུད་པའི་མི་ལྔ་བསྟན་པ་གསུམ་ཟེར། དང་པོ་ཕྱི་རྟགས་20་ཟེར་རྒྱུ་བཅད་དགོས་རེད་ཟེར། འགྱོ་མི་ཉན་ས་ཆི་ག་ཕྱིར་ཟེར་རྒྱུ་དེ་ད་ངན་པ་གི་མྱིང་རེད། ཕྱིར། ད་ཆི་ཟེར་རྒྱུ་རུ་ངན་པ་ཐ་ཆད་ཟེར་རྒྱུ་དང་། ཐ་ཆད་20་ཐམ་པ་མར་བཅད་གཏོང་དགོས་ནི་རེད། དེ་བག་མ་འགྱོ་མི་ཉན་རེད་ཟེར་དུས་སྐབས། ད་དེ་ཆི་གི་བཅད་དགོས་རེད་ཟེར་དུས་སྡང་ནག་ཆེ་འབྲིང་ཆུང་བ་གསུམ་ཟེར་རེད། དེ་ཆི་མོ་ཟིག་ཟེར་རེད་ཟེར་དུས་དེ་སྡང་ནག་ཆེ་འབྲིང་ཆུང་བ་ད་འདི་ཆ་བེར་དཀར་གི་ནང་ན་ས་གི་རེད། ཁྱེད་རྣམ་པས་བེར་དཀར་གི་ནང་དུ་ད་སྡང་ནག་ཆེ་བ་སོང་ན། སྡང་ནག་ཆེ་བ་དེ་ཆི་མོ་ཟིག་ཟེར་རེད་ཟེར་དུས་སྔན་ཆད་མ་བག་མ་འགྲོ་དུས་གི་ལོ། དེ་འཕྲོ་དེ་གི་དེ། སྨེ་བ་སྤར་ཁ་གསུམ་དེ་དང་། མ་བག་མ་འགྱོ་དུས་གི་ལོ་གི་སྟེང་བུ་མོ་བག་མ་སོང་ན་སྡང་ནག་ཆེ་བ་རེད། སྔན་ཆད་མ་བག་མ་འགྱོ་ནི་ལོ་གི་མ་གི་སྨེ་བ་བ་སྨེ་གི་སྟེང་ད་བུ་མོ་དེ་ཡང་དེའི་ལོ་སོང་ན་སྡང་ནག་འབྲིང་བ་རེད། སྔན་ཆད་བ་མ་བག་མ་འགྱོ་དུས་གི་མ་གི་སྤར་ཁ་དེའི་སྟེང་བུ་མོ་ད་རེས་དེའི་སྟེང་འཛོམས་མི་སོང་ནི་ན་སྡང་ནག་ཆུང་བ་རེད། དེ་མི་ཉན་རེད། དེ་ད་དེ་ཆི་ཟིག་མི་ཉན། ད་བེར་དཀར་གི་ནང་ལྟོས་ད་སྡང་ནག་ཆེ་བ་སོང་ན་ཆི་ཟིག་ཡིན་ནི། དེ་ཆ་ངེས་པར་དུ་དེ་མོ་ཡོང་རྒྱུ་རེད། འོ་དེ་སྡང་ནག་ཆེ་འབྲིང་ཆུང་བ་གསུམ་ཟེར་དེ་གསུངས་ནི། དེ་གི་དེ་ཆི་ཟིག་ཟེར་ཡ་གི་ཟེར་དུས་དེ་ཁ་ཉེས་ཡི་མུག་བཟུང་བདར་གསུམ་ཟེར་དུས། དེ་གི་ཁ་ཉེས་ཟེར་དུས་དེ་ད་རང་གི་བག་མ་རང་གི་སྲོག་གི་དགྲ་སྤར་ཁ་ཤར་བཞག་ནོ་རེད། ད་དཔེར་ན་སྲོག་ས་ཡིན་ཁ་ཆི་རེད། སྤར་ཁ་དོ་ཡིན་ཁ། ད་ལོ་སྤར་ཁ་དོ་གི་སྟེང་སོང་དུས་ད་སྲོག་གི་དགྲ་སྤར་ཁ་དེ་གི་སྲོག་དགྲ་ཤར་དོ་རེད། དེའི་སྟེང་སོང་ན་ཁ་ཉེས་མ་ཟེར་དུས་འགྱོ་མི་ཉན་ཟེར། དེ་དུ་སོང་ན་ཆི་ཟིག་ཆི་ཟིག་མི་ཉན་ནི། ད་དེ་ཆ་བེར་དཀར་གི་ནང་ལྟར་གོ་གི་ཁ་ཉེས་ཟེར་དུས། ཡི་མུག་ཟེར་ན་སྤར་ཁ་རང་ཐོག་ག་སོང་དུས། སྤར་ཁ་རང་ཐོག་ཟེར་ན་ཆི་ཟེར་དུས་སྲོག་རང་ཐོག་ཟེར། དཔེར་ན་སྲོག་དེ་གི་དེ་ས་ཡིན་ཁ་ཆི། དེ་འདི་ད་དཔེར་ན་ད་ལྟ་ཁྱད་པར་ཡག་གི་རེད། ཁྱོད་འབྲུག་ཡིན་ཁ་ཆི། ད་སྤར་ཁ་ཟོན་གི་སྟེང་འགྱོ་མི་ཉན། ལུག་ཡིན་ཁ་ཆི། ད་སྤར་ཁ་ཁོ་ཕྱིར་ས་ཡིན་པ་ཙམ་ཙམ་མཚུངས་ནི་རེད། ད་ཡང་མཚམས་གོ་ལུག་འདྲ་ནི་མ་རེད། ད་ས་འདྲ་ཟེར་ན་དེ་མི་རེད། དེ་མ་ཡིན་ན་དཔེ་བཞག་ན་དེ་གི་ད་ཁྱོད་དཔེར་ན་སྟག་ཡོས་གཉིས་ཀ་འདྲ་ཟེར་ཁ་ཆི། ད་བག་མ་སྟག་ཡོས་ལོ་བ་ཟེར་ཁ་ཆི། ད་ནི་ད་ངེས་པར་དུ་སྤར་ཁ་ཟོན་གི་སྟེང་ཐོན་དུས་འགྱོ་མི་ཉན་གི། སྤར་ཁ་རང་ཐོག་རེད། དེའི་སྟེང་སོང་ན་ཡི་མུག་ཟེར་རྒྱུ་རེད། དེ་གི་བཟུང་བདར་ཟེར་དེ་བཟུང་བདར་ཟེར་རྒྱུ་ཆི་ག་ཟེར་ཟེར་ན་དེ་གི་སྲོག་གི་སྤར་ཁ་གི་སྟེང་གི་འགྱོ་མི་ཉན་རེད། བག་མའི་འདི་རང་གི་སྲོག་གི་དེ་གི་སྲོག་སྤར། ད་དཔེར་ན་སྲོག་ཤིང་ཅན་ཟིག་ཡིན་ན་ཤིང་སྲོག་ས་ར། ད་ཤིང་སྲོག་ས་རེད། ད་གཙོ་བོ་མཚམས་བཞིའི་སྤར་ཁ་གི་སྟེང་འགྱོ་མི་ཉན་རེད། དེ་རེད། ད་ གཙོ་བོ་མཚམས་བཞི་ཡི་ཟིག་གྲགས་རྒྱུ་རེད། འདི་ཁིར་ཀ་རླུང་དང་ཆུ་ཐུར་གྱི་བྱེད་དང་འདི་གཙོ་བོ་སྤར་ཁ་འཁོན་འཛིན་དགོས་རྒྱུ་རེད་ས་རེད། འོ་ད་དེ་མི་རེད་དོ། གྲོགས་ཀྱི་སྤར་ཁ་དེ་ཟེར་དེ་བཟང་སྡུག་གསུམ་ཟེར་སོང་། དེ་གི་ད་ལྟས་ངན་ཆེ་འབྲིང་ཆུང་བ་གསུམ་ཟེར་གྱི་ངར་ཆི་གི་འདི་ན་སྐག་རྩིས་རྩིས་ད་དེ་ནི་རང་སྐག་བདུན་ཟུར་དགུ་མིག་གསུམ་པོ་རིམ་པ་བཞིན་དུ་བཤད་དགོས། དེ་ཆི་གི་སྟེང་ཡིན་ན་བག་མ་དེའི་ལོ་འགྱོ་མི་ཉན་ནི་རེད་ཟེར་གོ། དེ་གི་སྣ་ལ་སྤུ་གྲི་ལག་ཨེ་སྐྱོགས། སྣ་ལ་སྤུ་གྲི་ཟེར་ན་བག་མའི་སྲོག་གིས་གནམ་ལོའི་སྲོག་ཧ་ར་བཅད་ད་ནོ་མྱིང་ང་སྣ་ལ་སྤུ་གྲི་ཟེར། གནམ་ལོའི་སྲོག་གིས་བག་མའི་སྲོག་ས་ར་བཅད་ད་ནི་ན་བག་མ་སྲོག་འཁྲུལ་ལོག་རྡོ་ཅན་པོ་རེད། ས་ར་བཅད་ད་དོ་ན་ལག་ཨེ་སྐྱོགས་ཟེར། འགན་མེད་ཀླད་ཀོར་རྒྱབ་སར་གྱི་ཟེར་རྒྱུ་དེ་ལུས་ཕན་ཚུན་དུར་གྱི་འཐབ་ད་འདྲ། བག་མའི་ལུས་གི་གནམ་ལོའི་ལུས་ཕ་ར་བཅད་བཅག་ན་འགན་མེད་ཀླད་ཀོར་ཟེར། གནམ་ལོའི་ལུས་གི་བག་མའི་ལུས་ས་ར་བཅད་ད་ན་རྒྱབ་སར་གྱི་ཟེར། དེ་གི་དེ་ཆགས་ཤིང་ལག་ཐོགས་ཟེར་ཏེ། ཆགས་ཤིང་ལག་ཐོགས་ཟེར་ན་བུད་མེད་ཀྱི་དབང་ཐང་གི་གནམ་ལོའི་དབང་ཐང་ཧ་ར་བཅད་བཅག་ན་ཆགས་ཤིང་ལག་ཐོགས་ཟེར། ས་ར་བཅད་བཅག་ན་སྟེང་ལྕགས་ཀྱུ་ཟེར། དེ་གི་སྤྱི་བོར་རྒྱ་ཟོར་ཟེར་རྒྱུ། བག་མའི་རླུང་རྟ་གི་གནམ་ལོའི་རླུང་རྟ་ཧ་ར་བཅད་བཅག་ན་སྤྱི་བོར་རྒྱ་ཟོར་ཟེར། གནམ་ལོའི་རླུང་རྟ་གི་བག་མའི་རླུང་རྟ་ས་ར་བཅད་བཅག་ན་ཁྲམ་ཤིང་འཛུགས་ཟེར་རྒྱུ། དེ་གི་ཁྱོ་འཆི་བ་དང་རབ་འཆི་དང་བྱི་སྦྲུལ་20་གཅད་པར་བྱ་ཟེར། ཁྱོ་འཆི་བ་ཟེར་རྒྱུ་དེ་ད་སྔ་དཔེར་ན་དེ་གི་བག་མ་དེ་གི་དེ་དུས་ད་འདི་ཁྱོ་ག་དེ་གི་དེ་ཤི་སོང་ནི་ཟེར་ན། དེ་ཤི་སོང་ནི་ལོ་ཅན་པོ་དེ་དང་འགྱོ་མི་ཉན། ཁོ་མི་དགོས་ད་ཁྱོ་ག་ང་ཤི་ནི་དེ་གི་ལོ་བར་དེ་མི་བཟོ་ན་ལོ་ལ་བཞག་དེ་ཡོད་སྤྲུལ་གྱི་ར། དེའི་ལོ་ལ་བཞག་དེ་བར་མེད་ལ་སོགས་པ་དེ་དང་མ་ཁི་ནི་ཟིག་གོ་ནི་རེད་ཟེར། ད་གཙོ་བོ་ཡིག་ས་མ་རེད། ཡིག་ས་མ་རེད། འདི་འདྲ་ཟེར་ན་ཁྱོ་འཆི་བ་ཟེར་གྱི་དེ་ད་འདི་ན་ཡང་དེ་ལུས་ཁ་ཁ་མང་ཡོད་རེད། དེ་ད་དེ་ཆ་དཔེ་ཁུར་གི་ནང་ལྟོས་ད་ནི་དེ་གི་ཡིག་ས་བག་མ་བཟོ་ཡིག་ས་ཟིག་བཟོ་བག་མ་འགྱོ་དགོས་ནི་ན་དེ་ཅིག་ཡིག་ས་ཅིག་བག་མ་དེ་གི་བཙུན་མ་གི་ཚུལ་རིག་དེར་གི་འགྱོ་དགོས་བྱ་ཀ་ཅིག་ཅང་ལག་ཁ་ལྕགས་སྒྲོག་རྒྱབ་དེ་མི་ཅིག་དེར་གི་དེ་གི་ཅིག་མགོ་ཅིག་བཅང་། ད་དེར་གི་དེ་གི་ཧ་དེ་དེ་སྔོན་ན་ཐོན་དེ་བག་བུའི་ཁ་མ་ཟེར་གོ་འདྲ། དམག་ཁ་དེ་གི་ཅིག་ར་མ་འདྲ་བུའི་ལི་འདྲ་ཅིག་དེ་མི་ཟིག་ག་དམག་ཁའི་གོན་རྒྱུ་ཆ་གོན་ནི་ནི་བག་མ་ཐོན་དེ་དུ་མ་ར་སྔོན་ནམ་གི་དེ་གི་ཁྱིམ་ན་ཡོད་ནི་མྱི་ཆ་གི་དགྲ་ཐོན་ཐ་ཟིག་བྲོས་འགྱོ་གོ་འདྲ། དེར་གི་བྱ་གི་ན་དེར་གི་གོ་འདྲ་ཟེར་དེ། དེ་ཕྱིར་གི་དེ་ཡིག་ས་དེ་སོང་དུས་དེ་དེའི་འཕྲོ་དེ་ཁྱོ་ག་མང་དེ་མི་འཕྲོ་དེ་དེ་མ་ར་ཤི་རྒྱུ་དེ་མི་ཡོང་རྒྱུ་ཡོད་འགྲོ། དེ་ཡིད་མ་ཆེས་རང་ཆེས་དེ་དེ་གི་དེ་གསང་བ་ཟེར་མདོར་ན་དེ་དེ་དེར་གི་ཡོང་གི་ཡོད་ནི་རེད། དེ་དཔེར་ན་བག་མ་ད་བུད་མེད་ཟེར་ན་དེ་ཁྱོ་མང་ཤི་གི་འདུག་ནི་དེ་མི་ཡོད་ཡ་གི་ན། དེ་ཡིན་ན་དེ་དེ་ཆ་རོ་ཟེར་དུས་དེ་ཁིར་ཀ་དེར་གི་བཞག་ནི་ན་དེ་ས་ས་ཞིག་གི་ཆོད་རྒྱོ་རེད་ཟེར་གི་དེ་སྤྲི་དེ་དེ་བག་མ་བཙོན་མའི་ཚུལ་རེད། ད་དེ་ན་དེ་མི་དེ་གི་ཅིག་ལྕགས་བཙན་ད་དེ་མི་ཚེར་མ་གི་བྲབ་ཚུལ་རེད། དེར་གི་མ་ར། བདག་ཡི་བུ་སྐྱོ་གོ་ཟེར་ཧ་དེ་ད་སང་གི་གོ་ག་ད་གི་ཆེ་དེ་མི་ཟིག་དེ་ད་དང་སང་ད་སྐྱོ་དག་ཏིག་ཏིག་ཅིག་ཆུང་ཟིག་ཏིག་ཅད་སྐྱོ་གི་ར། ད་ནི་ཏིག་ཁྱོ་འཆི་བ་དང་ཟེར་ཏིག་དུ་རྩིས་བཞག་ནི། ད་གི་རབ་འཆི་དང་ཟེར། རབ་འཆི་ཟེར་གྱི་དུ་ཕ་མ་གཉིས་ཀྱི་སྐྱེས་སྨེ་གི་ཐོག་གི་ཐོག་ཕ་མ་གཉིས་ཀྱི་སྐྱེས་སྨེ་དུ་དེའི་བུད་མེད་གི་བབ་སྨེ་བབ་དུ་དོན་ནི་ལོ་དེའི་བུད་མེད་དུ་འགྱོ་མི་ཉན་རེད་མི། རབ་འཆི་གི་ལོག་ཞག་གཅིག་མི་སྐྱེ་གི། རབ་འཆི་ཟེར་ན་དེ་རེད། དེ་བྱིས་པ་མི་སྐྱེ་གི་ཅན་པོ་དེའི་ལོག་འགྱོ་ནི་རེད། རབ་འཆི་དང་། བྱི་སྦྲུལ་ཟེར་དེ་གི་བྱི་སྦྲུལ་དུ་གཙོ་བོ་དེ་གི་དེ་སྤར་ཁ་སོ་དེ་གི་ལུས་ཁམས་གི་སྟེང་ཐོན་དུས་བག་མ་སོང་ན་བྱི་སྦྲུལ་རེད། ལོག་མེན་དེ་གི་དེ་བྱ་སྤྲེལ་དང་གནམ་ལོ་བྱ་སྤྲེལ། དེ་མིའི་འདོམ་འགྱོ་དུས་དེ་བག་མ་སོང་ན་བྱི་སྦྲུལ་རེད། བྱི་སྦྲུལ་དེ་ན་རྗེས་མ་དེ་བཟའ་ཚང་དུ་དེ་གི་ཅིག་ཅིག་ཟེར་རྒྱུ་བཟའ་ཚང་འཐོར་ཞིག་ག་འགྱོ་རྒྱུ་ཉེན་ཁ་ཡོང་སྲིད་ནི་རེད་ཟེར་ནི། བྱི་སྦྲུལ་20་བཅད་པར་བྱ་ཟེར། ད་དེ་ཡན་ཆོད་གི་དེ་གི་དེ་ཕྱི་རྟགས་20་བཅད་དང་། ད་རྫོང་ལུགས་10་གི་བག་མ་ར་རྫོང་གོ་དྲི་ཟེར་གང་རེད་དེ་དུས་ལོ། ལོ་ཡི་ཧ་དེ་གི་དེ་ལོ་ཡི་ཧ་དེ་མི་འདེམས་གོ་གི། ལོ་སྐྱོན་མེད་ནི་དེ་མི་སྨེ་བ་ཡིན་ན་སྨེ་བ་དེ་གི་དཀར་གསུམ་ལ་སོགས་པ་དེ་མི་སྤར་ཁ་ཡིན་ན་སྤར་ཁ་དེ་གི་དགྲ་ཐོག་དང་རང་ཐོག་དུར་ཐོག་དེ་མི་མ་ཡིན་ནི་སྤར་ཁ་དེ་གི་ཡག་ཤོས་གི་ཐོག་ཨོ། དེ་གི་དར་གི་དེ་ན་ལོ་ལ་བཞག་དེ་གི་དར་གི་དར་ཡོད་དེ། ཟླ་བ་ཡིན་ན་དེ་གི་ཟླ་བ་དེ་གི་ད་དཔེར་ན་ཟླ་ནག་དེ་མི་ཡག་གི་ན་གི་གཅིག་ལོ་གི་ནང་ན་ཟླ་ནག་ཟེར་གྱི་ན་འདྲ། ཡར་བཞི་མར་བཞི་དེ་མི་ཟླ་བ་ཟླ་ནག་འོ་ནི་དེ་མི་གི་ཟླ་ནག་ལ་སོགས་པ་དེ་མི་ཡང་མ་འཛོམས་པ་དང་ནི། དེ་ཞག་ཡིན་ན་དེ་གི་ཞག་ནག་དང་ནི། དེ་འཕྲོ་དེ་གི་ཉི་ནག་དང་ནི། ད་དེ་མི་དེ་གི་དེ་ཞག་དེ་གི་དེ་མི་བཙོག་པ་མིན་ནི་དེ་མི། དུས་ཚོད་དེ་ན་དུས་ཚོད་དེ་གི་དཔེར་ན་སྨེ་བའི་དུས་ཚོད་ཟེར་བརྩི་གི་ཡོད་དེ། བག་གཅིག་གི་སྐབས་ན་ད་དེ་མ་བརྩིས་ན་དུས་ཚོད་དཔེར་ན་དེ་གི་ཕུར་བདུད་རྩི་ཐུན་མཚམས་ཀྱི་དུས་ལྟ་བུའི་དེ་མིའི་དུས་ཚོད་བཟང་ཤོས་དང་། དེ་གཟའ་ཡིན་ན་དེ་གི་བག་མ་རང་གི་དེ་གི་ད་སྲོག་ལུས་དབང་རླུང་གི་དེ་གི་གཟའ་དེ་གི་དེ་དར་ཡོད་དེ། དེ་མིའི་དེ་གི་སྐར་མ་ཡིན་ན་རང་རང་གི་སྲོག་ལུས་དབང་རླུང་གི་སྐར་མ་དར་ཡོད་དེ། ས་བདག་ཡིན་ན་དེ་གི་དེ་ས་བདག་གཟུ་འཕོང་དང་སྦས་གྲི་དང་། འོ་ད་དེ་གི་དབུར་ལག་ལ་སོགས་པ་འདི་མིའི་དེ་གི་ཁྱད་པར་དུ་བག་མ་ལ་གོ་ལོང་སྡོམ་པའི་ས་བདག་རྣམས་དང་དེ་གི་བཤོར་དགོས། ད་དེ་དེ་མིའི་དང་མ་འཛོམས་ནི་ཟིག་ཡིན། དེར་གི་གོ་གི་ཟེར། ས་བདག་བྱེ་རྫོང་ཟེར་བ་ད་དེ་མི་ཤ་ཡི་ཧ་བརྩི་གོ། ད་ཁྱད་པར་དུ་ད་རུང་དེ་གི་གནམ་ཁྱུ་ཟེར། གནམ་གྱི་ཁྱུ་བདུན་ཟེར་གྱི་ཡོད། ད་འདི་ནང་ན་ཅང་མེད་གི། ད་ཁྱེད་རྣམས་ཀྱི་བེར་དཀར་གི་ནང་དུ་ད་གནམ་གྱི་ཁྱུ་བདུན། ལོ་དེ་གི་གནམ་ཁྱུ། ཟླ་བའི་གནམ་ཁྱུ། ཞག་གི་གནམ་ཁྱུ། དུས་ཚོད་གི་གནམ་ཁྱུ། གཟའ་གི་གནམ་ཁྱུ་དེར་གི་ཡོད་དེ། དེ་གི་དེ་དེ་ཆ་ག་དེ་གི་དེ་ཆ་ཚང་མ་དེ་གི་ཧ་ཟིག་ད་མ་ཁི་ནི་ཟིག་ཟེར་གོ་བ། དེ་མི་དེ་བག་མ་རྫོང་གོ་ནི་རེད། དེ་སོང་ཟིག་དེ་གི་དེ་གསུམ་པ་དགོས་པའི་མི་ལྔ་ཡང་། གཉེ་བོ་མཐུན་གསུམ་ལོ་བ་དང་ཟེར། རོགས་པ་ཟེར་དེ་བག་རོགས་ངོ་མ་མ་རེད། ད་དེ་རོགས་པ་ཆ་ག་དེ་མི་ནི་བག་མ་སྐྱེས་ནི་ཆ་ག་མཐུན་གསུམ་ལོ་བ། བག་མའི་ལོ་དང་མཐུན་གསུམ་ཡིན་ནི་དེ་ག་འཇོག་གོ་ནི་རེད། མཐུན་གསུམ་ལོ་བ་དང་། ལུས་མཐུན་རྟ་གི་ཁ་ཐོག་ཏུ་བག་མ་རང་གི་ལུས་གི་དེ་གི་འབྱུང་བ་དང་མཐུན་ནི་ཟིག་རྟ་ཁྲིད། རྟ་ཁྲིད་ནོ་དེ་སྲོག་གི་མ་གི་བྱས་ན་ཆོག་ཟེར། ད་འདི་དེ་གི་ཡང་གི་གསལ་སྒྲོན་ནང་ན་ཅུང་ཟད་མི་འདྲ་བ་རེ་བཤད་ཡོད། ལུས་མཐུན་རྟ་གི་ཁ་དོག་དང་། དེ་བཙན་གོ། བག་མའི་ལུས་དཔེར་ན་མེ་ཡིན་ན། ད་རྟ་ཁམ་པ་དེ་གི་ད་དེ་མི་དེ་གི་ཁྱེར་དགོས་རེད་ཟེར། དེ་གི་རྟ་ཁ་ཁྲིད་ནོ་དེ་རང་གི་སྲོག་གི་མ་ལོག་གོ་ནི་ཟིག་གི་ཁྲིད་དགོས་ནི་རེད་ཟེར། སྲོག་གི་མ་ཅན་ཟིག་གི་སྲོག་མི་བྱ། དེ་གི་དེ་གི་ཅིག་བག་རོགས་ཟེར་གྱི་ཀ་དེ་དེ་གི་སྲོག་མཐུན། སྲོག་དང་མཐུན་ནི་དེ་གི་མདའ་མོ་ཟིག་གི་བག་རོགས་ཡེད་དགོས་ནི་རེད། སྲོག་མཐུན་མདའ་མོ། སྲོག་གྲོགས་སམ། ཡང་མིན་ན་དུ་དུ་ཟེར་ཡ། དེ་གི་ད་འུ་ན་དེ་གི་བག་མ་དེ་གི་ཞོ་དྲངས་ནི་རེད་ན་གི་ཅིག་དེ་གི་སྣ་ཞོ་ཟེར་གྱི་ཟིག་དྲངས་རྒྱུ་དྲི་མ། དེ་བོད་གི་ཐུན་མོང་མ་ཡིན་པའི་རིག་གནས་ཟིག་རེད། དེ་གི་བག་མ་སྣ་ཞོ་དྲངས་རྒྱུ་དེ་ཆ། དེ་དྲངས་ནོ་འདྲ་ཟེར་ན་དེ་གི་དེ་སྲོག་གི་གྲོགས་ལོག་གོ་ནི་ཟེར་ན་ཆོག་གི། ཡང་མིན་ན་དབང་ཐང་གི་མ་ལོག་གོ་ནི་ཟིག་གི་འདི་དེ་གི་གཟི་དྲངས་གོ་ནི་རེད་ཟེར། སྣ་ཞོ་དེ་གི་ལུག་གོ་རེད་ཟེར་གྱི་གཟི་དྲངས་ལ། བདུན་ཟུར་ཟེར། དེ་གི་བག་མའི་ལོ་ད་བདུན་ཟུར་ལོག་གོ་ནི་དེ་གི་ཨ་ཁུ་ཆ་ཡི་ཟེར་འདྲ། དེ་གི་བདུན་ཟུར་འདྲ་ལུགས་སྣ་ཅོག་ཟེར་ནི་ན་སྣ་ཚོགས་འདུག་བྱ་བ་ད་སྣ་ཅོག་རེད། བག་མ་སྣ་ཅོག་ཟེར་དེ་གི་ཁྲུས་ད་རྣམ་འཇོམས་གི་ཁྲུས་ཡ་ཀྱི་དེ་ན་ཅིག་དུག་སེལ་འདོན་གྱི་ན་ད་དེ་མི་ཡོད་དེ། དེ་གི་བག་མའི་དེ་མི་དེ་ཆགས་མེད་རིན་པོ་ཆེ་གསུང་གི་ནང་ན་བག་མ་འདི་སྣ་ཅོག་གི་ཆོ་ག་ཡག་གི་དེ། འོ་ད་དེ་མི་དེ་གི་དཔེར་ན་དེ་གི་ད་བག་མ་སྣ་ཅོག་ཞིག་དགོས་རེད། ད་དེ་གི་རྒྱས་པར་རིན་ཆེན་འགྲོ་ལམ་ཟེར་རྒྱུ་ནང་ན་ཡོད་དྲི་ཟེར་ཡག་ཡོད། ད་དེ་རིན་ཆེན་འགྲོ་ལམ་ཟེར་རྒྱུ་དེ་ཅང་ད་རིག་རྒྱུ་མེད་གི། དེ་གི་དེ་མི་གཞུང་ཟིག་དེ་གི་ཡོད་ནི་ཚ་གི། ད་ནི་དེ་ཅང་དེ་གི་ཕལ་ཆེར་འདི་ཕོ་བྲང་པོ་ཏ་ལའི་ནང་ན་འདི་དཔེ་དེ་མེད་ནི་ཚ་འོ། དེ་གི་རྒྱས་པར་རིན་ཆེན་འགྲོ་ལམ་དང་། དེ་གི་འབྲེལ་བའི་ལེའུ་ལྔ་བ་ཟེར། ད་དེ་ལྔ་བའི་ནང་ན་ཅུང་ཟད་རྒྱས་ལ་ལ་ཡག་གི། དེ་གི་ད་བེར་དཀར་གི་ནང་ན་མང་གི། ད་དེ་གཙོ་བོ་བེར་དཀར་ལ་ལྟ་དགོས། འབྲེལ་བའི་ལེའུ་ལྔ་པ་སོགས་ཞིབ་མོར་བལྟས་ཏེ་གཏན་ལ་དབབ་ཟེར། ད་དེ་ཆ་ཞིབ་མོ་བལྟས་ཡ་ནི་བག་རྩིས་རྒྱས་པ་དེ་གི་ལྟོས་ཟེར། ད་རྩ་བ་འདི་ནང་ན་དེ་གི་ཉུང་ཉུང་ཟིག་དེ་གི་སོང་ནི། དེར་གི་བཞག་དེ་ད་བྱས་ན་གི་ཆ་ཅིག་མང་ལ་ལ་ཟིག་འཇོག་དགོས། ད་ཆ་ཆུ་ཚོད་ཁ་གང་སོང་ཟིག་ད་མ་རེད། ཅུང་ཟད་ད་རུང་འཇོག་ཞིབ་མོར་བལྟས་ཏེ་གཏན་ལ་དབབ། འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ལས། གི་གོང་མཐུན་སྦྱོར་བཤད་པའི་ལེའུ་སྟེ་བཞི་བའོ་ཟེར། ད་དེ་ཡན་ཆོད་གི་བག་རྩིས་ཡོངས་རྫོགས་བཤད་ཅིང་། ད་ལོ་གཅིག་གི་དེ་གི་སྐག་རྩིས་རེད། ད་དེ་ཡི་ཟིག་དྲག་གི་མི་དཀའ་གི་རེད། དེ་གི་ལོ་གཅིག་མཆོད་སྐོར་སྐག་རྩིས་ལ། མི་འགྱུར་རྩ་བའི་སྡེ་གི་དྲུག་ཟེར། དེ་གི་མི་འགྱུར་རྒྱུ་ད་ཧ་ར་རྟགས་བརྒྱབ་བཞག་ན་ཆོག་གི། དེ་གི་མི་འགྱུར་རྩ་བའི་སྡེ་གི་དྲུག་གཅོད་འབྲལ་གི་སྡེ་གི་24། ད་གཞི་ན་དེ་རིམ་གྱིས་བཤད་གཏོང་གི་རེད། ཁ་དམར་གི་སྡེ་གི་བཞི། རྩིབ་སྡེར་བདུན། སྨེ་བའི་སྐག་ཕྲན་བཞི། དེའི་སྟེང་དེ་དགུ་སྨུག་དུར་སྨུག་གཉིས། ཁྱོན་བསྡོམས་པའི་སྡེ་གི་47ཡོད་དྲི། སྐག་རྩིས་47མ་ཟེར་དྲི། ད་ལྟ་ཅིག་རྩིས་འགོ་འཛིན་དེ་ཁ་དོག་འཁོར་ལོ་བྱང་རྡོ་དྲི། དེ་སྐག་རྩིས་47མ་ཟེར་དུས་ཅིག་འོ་ད་ཅིག་སྐག་རྩིས་ཞིབ་མོ་བརྒྱབ་བཞག་དུས་དེ་སྐག་རྩིས་47མ་རྩི་དགོས་རེད་བསམ་གི་ཚང་མས་ཤེས་དྲི། དེ་དེ་རེད་ཟེར། ད་དེའི་ནང་གི་དེ་གི་ཕྱི་ནི་ཟེར་ཡག་གི་ད་ནི་ཕྱི་སྐུ་འདི་ཕ་ཡར་ལྟ་ཕྱི་ཅན་པོ་ཕྱི་ནང་གི་ཕྱི་ཨེ་ཡིན་ན་བསམ་གྱི་ཟིག་རེད། ད་ནི་ད་འདི་ཞུ་ན་ད་ར་ཡང་ནང་དང་གསང་བ་ཆ་ཁེ་གི་ཅང་བཤད་མེད་གི་རེད། ན་འདི་ཕྱིར་ན་དེ་དེ་གི་འདི་ཡང་བསྐྱར་གསལ་སྒྲོན་དང་ནི་བེར་དཀར་ལ་སོགས་པ་གཞུང་གཞན་པ་ཞིག་ནང་ན་འདི་ཕྱི་ནང་གསང་གསུམ་བྱ་དགོས་ཏེ། ཕྱི་ལ་གཉིས་བྱ་དགོས་ཏེ། ཕྱི་ལ་གཉིས་དེ་དེ་གི་གནམ་ལོ་དང་ལོག་མེན་གཉིས་ཀ་ཕྱི་ཡིན། ཕྱིའི་ཕྱི་དང་ཕྱིའི་ད་ཕྱི་ཕྱི་གཉིས་ཟེར་དེ། དེ་གི་ནང་དེ་གི་དེ་བར་ཁ་རེད། གསང་བ་ལ་དེ་གི་གསུམ་འཇོག་དོན་དེ་གསང་བ། དེ་གང་རེད་ཟེར་དུས་དེ། སྨེ་བ། དར་རྒུད། དུས་ཚོད་གསུམ་དེ་དེ་གི་གསང་བའི་དང་པོ་གསང་བའི་གཉིས་པ་གསང་བའི་གསུམ་པ་ཟེར། ཕྱི་ནང་གསང་གསུམ་ཡིན་ནི་དེར་གི་ཤེས་གོ། ད་ནི་ན་ཕྱི་ནང་གནམ་ལོ་གང་ཡིན་དང་དེ་དེ་ཅིག་འདི་ཕྱི་དེ་ད་ཆི་ཆི་ངོ་ཞིག་ཡག་ཕྱི་ནང་ས་བབ་དག་པ་ཅན་པོ་རེད། འོ་དེ་ད་འདི་ཕ་ཡ་དག་གོ་ཕ་ཡ་ད་ཆ་ཅན་པོའི་སྒོ་ནས་ན་ད་ཁྱེད་རྣམ་པའི་ཅིག་ཏུ་ད་རེད། ཕྱི་ནང་གནམ་ལོ་གང་ཡིན་དང་ད་ཁྱེད་རྣམ་པའི་འདིར་གི་རེད་གོ་གི་རེད། ད་རྩ་མོ་ཟེར་གནམ་ལོའི་གྲོགས་ལས་དབང་ལུང་བཞི་ད། དེ་ཞོག་ཟིག་བཞག་གི། དེ་གི་རྩིབས་ཕྱིའི་ལོག་མེན་གར་བུ་གཉིས་ཟེར་ཏེ། འོ་རྩིབས་ཕྱིའི་ལོག་མེན་འདི་བརྩི་བ་དེ་ད་ལོག་མེན་གི་གྲོགས་ལས་དབང་ལུང་བཞི་ད་རྩ་ག་དེ་ཆ་ཚང་མ་གི་ཆེ་མགོ་ན་བཞེངས་ཚར་ནི་དེ་དེ་ཆ་ངོས་བཟུང་དེ་གི་ཆེ་མ་ར་ཞོག་ཟིག་རེད་ཡ། དེ་ཉ་ཕྱི་གཉིས་ཀ་ད་ནང་བཤད་དེ་དེ་གི་ད་ནི་ནང་ངོ་མ་འདྲ་ཡི་བ་བ་སྨེ་འགྲིག་ཅིག་བཞག་གི། བ་སྨེ་ད་གསང་བ་རོ་ཕྱིར་གི། དེ་གི་བ་སྨེ་དེ་ངོས་བཟུང་བ་སྨེ་གི་འབྱུང་བ་ད་བ་སྨེ་གི་སྨེ་བ་གཉིས་ཀ་བྲིས། དེའི་ད་དེའི་འཕྲོ་དེ་བ་སྤུར་བྲིས། བ་སྤུར་གི་འབྱུང་བ་དེ་བྲིས། ཡ། དེ་གི་དེ་གསང་བ་དར་རྒུད་ཅིག་བྲིས་ཡ། དར་རྒུད་དེ་གང་རེད་ཟེར་དུས་དེ་དར་རྒུད་དེ་སྤྲི་གི་སྲོག་གི་དར་རྒུད། ད་རེས་ཚང་མ་གནམ་ལོ་ཐུག་གཏོང་གོ་རེད། སྐག་རྩིས་བརྩི་གོ་རེད། སྲོག་གི་དར་རྒུད། སྲོག་གི་སྟེང་གི་དབུགས་བླངས་ཡང་གནམ་ལོ་ཐུག་ཟླ་བའི་ལུས་ཀྱི་སྟེང་གི་དབུགས་བླངས་ཡང་གནམ་ལོ་ཐུག་ཚང་མ་གནམ་ལོ་ཐུག་སྲོག་ལུས་དབང་ལོང་བཞིའི་དར་རྒུད་བཞི་ཞིག་དེ་ཆི། ཡང་གསང་དབང་ཐང་དཀར་བབས་ཀྱི་དེ་ཡང་གསང་དེ་གི་དབང་ཐང་དཀར་བབས་ཀྱི་དེ་དབང་ཐང་དཀར་བབས་ཀྱི་དུས་ཚོད་ཀྱི་དེ་དབང་ཐང་བརྗེ་འགྱོ་མི་དག་དཔེར་ན་གནམ་ལོ་མ་ལ་ཟླ་བ་ཡི་དུས་དེ་ཞག་མ་རེ་རེ་དུས་ཚོད་ཀྱི་དབང་ཐང་བརྗེ་འགྱོ་རེད་ན་ཉི་མ་གཅིག་ག་མང་མང་བརྗེ་འགྱོ་རེད། དེ་ཡིན་དུས་དེ་གི་དེ་དབང་ཐང་གང་ཡིན་དུ་ངོས་བཟུང་བ་དེའི་དུས་ཚོད་ཀྱི་དེ་གི་སྲོག་ལུས་དབང་ལོང་བཞི་རེད། ད་ཁྱོན་བསྡོམས་པའི་དྲུག་གོ་རེད། ཁྱེད་རྣམ་པའི་གོ་ད་འདིར་གི་དེ་ཁ་བྱང་འདིར་གི་རྒྱག་དགོས་རེད་ཡོད་རེད། དུས་གང་འདིར་གི་བྱ་ར་སོང་རེད། འདི་ཐ་ར་སྲོག་ལུས་དབང་ལོང་བཞི་བཞག་དུས་གང་དེ་གི་ཧ་ར་འཕྲེད་ད་དུས་གང་བཞི་ཡོད་གོ། སྲོག་ལུས་དབང་ལོང་ཡོད་ག་ར་ཁ་བྱང་རྒྱག་ས་ཟིག་ག་གནམ་ལོ་ལོག་མིན་སྤར་ཁ་སྨེ་བ་དར་རྒུད་དུས་ཚོད་ཁ་དམར་ཚུ་ཡོད་གི་སྟེང་ག་ར། དེ་གི་འདིའི་ཐ་ར་དེ་གི་སྲོག་འདིའི་འཕྲེད་ཐ་ར་འདི་ས་མཆོག་ཐ་ར་སྲོག་ལུས་དབང་ལོང་བཞིར་འཛུགས། དེ་ད་དེ་ཐ་ར་བཞི་རེ་བཞི་རེ་ཡོད་ནི། གནམ་ལོའི་སྲོག་ལུས་དབང་ལོང་བཞི། ལོག་མིན་གྱི་སྲོག་ལུས་དབང་ལོང་བཞི། སྤར་ཁ་ལ་འཐབ་པའི་དེ་གི་སྲོག་ལུས་དབང་ལོང་བཞིའི་སྡེ་གི། བབ་སྨེ་ལ་འཐབ་པའི་སྡེ་གི་བཞི། དར་རྒུད་ཀྱི་སྡེ་གི་བཞི། དུས་ཚོད་ཀྱི་སྡེ་གི་བཞི། དྲུག་བཞི་24་རེད། དེའི་སྟེང་ང་ད་ལྟ་ཡོད་ན་ཁ་བྱང་བརྒྱབ་བཞག་ད་སྟེང་ན་ར་གནམ་ལོ་ལོག་མིན་ཕ། དེ་འདྲ་ཟེར་ན་སྐྱེས་པ་ཟེར་ན་དེའི་ཁ་བྱང་གི་ཟུར་ཀར་སྡེ་གི་དཀར་བོ་དྲུག་འཇོག་གཏོང་དགོས་རེད། བུད་མེད་འདྲ་ཟེར་ན་དེ་གི་སྡེ་གི་ནག་པོ་དྲུག་འཇོག་གཏོང་དགོས་རེད། དེ་འགྱུར་རྒྱུ་མ་མི་འགྱུར་རྩ་བའི་སྡེ་གི་དྲུག་ཟེར། བཤད་པ་རྒྱག་རྒྱུ་མ་རེད་ས་ན་བཤད་པ་རྒྱག་ལབ་ཤེས་དེ་མི་ཟེར་ཏེ་ཅང་བཤད་པ་རྒྱག་རྒྱུ་མ་རེད་ཟེར། བཤད་པ་རྒྱག་རྒྱུ་མེད་ན་ད་དེ་ཁུར་གི་སྐྱེས་པ་བུད་མེད་གཉིས་ཀ་མི་ནོར་རྒྱག་གི་རྟགས་མཚན་དེ་མི་བཞག་སྟེ་བཤད་པ་རྒྱག་བཤད་པ་ཞུ་ན་ཁུར་གི་སྡེ་གི་24་ད་ནི་ཁ་དམར་གི་སྡེ་གི་བཤད་དགོས་ནི། འོ་དེ་དེ་འདི་མི་འགྱུར་རྩ་བའི་སྡེ་གི་དྲུག་དེའི་24་བོ་དེ་རེད། དེ་གི་བཞི་རེད། དེའི་འཕྲོ་ད་ཞུ་ཐ་ར་ད་ཁ་དམར་གི་སྡེ་གི་བཞི། སྲོག་གི་ཁ་དམར། ལུས་གི་ཁ་དམར། དབང་ཐང་གི་ཁ་དམར། རླུང་རྟའི་ཁ་དམར་དེ་སྡེ་གི་བཞི་བོ་མར་ནས་ཐ་ར་བཞག་ནི་སྡེ་གི་བཞི་བཞག་ད་ནི། འོ་དེ་རེད། ད་ལྟར་གི་གོ་ཟིག་བཞག་འདྲི་ཡ། ཡང་གསང་དབང་ཐང་དཀར་བབས་ཀྱི་དུས་ཚོད་གང་ཡིན་སྡེ་གི་དྲུག་དུས་ཚོད་གང་ཡིན་སྡེ་གི་དྲུག་སྐྱེས་པ་ལ་ནི་དཀར་བོ་དང་། བུད་མེད་ཡིན་ན་ནག་པོར་བོར་དེ་ཡུལ་གི་ཁ་བྱང་གི་ནང་ག་ར་བརྫིས་ནི་རེད། དེ་རྗེས་གཅོད་འབྲིར་སྡེ་གི་ནི་ད་གཞུག་གི་སྡེ་གི་24་བོ་འཇོག་ལུགས་བྱ་སྟེ། རྩིབས་བཞིའི་སྲོག་གིས་གནམ་ལོའི་སྲོག་ལ་འཐབ། ལོག་མེན་གཉིས་ཀྱིས་སྲོག་ལ། ལོག་མེན་གཉིས་བརྫིས་ན་ད་ལྟ་གནམ་ལོ་དང་ལོག་མེན་གཉིས་ཀྱིས་སྲོག་ལ་འཐབ་ཟེར། སྤར་ཁ་རང་ལ་འཐབ། དེ་སྤར་སྨེ་རང་ལ་འཐབ་པའི་སྡེ་གི་བཞི། དར་རྒུད་སྐོར་སྡེ་གི་གནམ་ལོ་ཡི་སྟེང་དུ། སྲོག་གི་དར་རྒུད་སྐོར་སྡེ་གི་གནམ་ལོ་ཡི་སྟེང་དུ་བཟང་ངན་བརྩིས་པའི་སྡེ་གི་ལྔ། དེའི་སྟེང་དུ་དུས་ཚོད་ཀྱི་སྲོག་ལ་འཐབ་པའི་སྡེ་གི་དྲུག་སྲོག་སྡེ་དྲུག་རེད། དེ་རྣམས་སྲོག་སྡེ་དྲུག་ཡིན། དེ་བཞིན་དུ་ལུས་དབང་རླུང་རྟ་བཞིའི་རྩ་བའི་སྡེ་གིར་འཐབ་པ་དང་ཟེར། དེ་གི་ལུས་རྣམས་ལ་འཐབ་པའི་སྡེ་གི་དེ་གི་ལུས་རྣམས་བརྫིས་ན་སྤར་སྨེ་གཉིས་ཀ་ཅང་ལུས་འཐབ་རྒྱུ་ནི་མ་རེད། ཁོ་གཉིས་འབྱུང་བ་རང་འཐབ་རྒྱུ་རེད། སྡེ་གི་འཐབ་པ་དང་དར་རྒུད་གནམ་ལོའི་སྟེང་བརྩིས་ཏེ། དར་རྒུད་ཡང་གནམ་ལོའི་སྟེང་ཁྱེར་རྒྱུ་རེད་ཟེར། ད་དར་རྒུད་དུ་ཕྱིར་གི་ཁུར་ག་སྐག་རྩིས་བརྩི་དུས་ལོ་གཅིག་གི་སྐག་རྩིས་བརྩི་དུས་ཚང་མ་གནམ་ལོ་གཏུག་དགོས། དར་རྒུད་གནམ་ལོའི་སྟེང་བརྩིས་ཏེ་ལུས་དབང་དེ་རེད། ད་དེ་ཡ་ཟིག་གི་དེ་གི་ལུས་དབང་རླུང་བཞིར་དྲུག་དྲུག་བོར། དྲུག་བཞི་24་བྱས་ཞོག་ཟེར། དྲུག་དྲུག་བོར། དེ་དག་སྡེ་གི་འབོར་ཚུལ་ཡང་མ་འཕྲུལ་དཀར་གསུམ། སྲོག་ལ་དཀར་བོ་གཉིས། ས་ཆུ་ནང་འཕྲུལ་ཟེར་ཏེ་ས་ནང་འཕྲུལ་ཆུ་ནང་འཕྲུལ་ཆ་དཀར་བོ་རེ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 ། འདི་དག་ད་འདིའི་སྡེ་གི་འཇོག་ལུགས་དེ་ཡང་བསྐྱར་གསལ་སྒྲོན་རྩིས་གསར་གི་སྡེ་གི་འཇོག་ལུགས་རེད། དེ་འཕྲོས་འདི་ན་འདི་འབྱུང་རྩིས་ཨུཏྤལ་སྔོན་པོའི་དོ་ཤལ་དྲ་འདི་ཕྱི་གི་ནང་ན་འཇོག་ལུགས་ཟིག་སྡེ་གི་འཇོག་ལུགས་ཟིག་ཡོད་ཀྱི་བོ་དེ་རྒྱུད་སྡོང་པོ་དགུ་འདུས་གི་འཇོག་ལུགས་ལ་སོགས་པ་དེ་གི་དེ་སྔ་འགྱུར་གི་བར་བ་ཟིག་གོ་བ་རྩིས་རྙིང་གི་སྡེ་གི་འཇོག་ལུགས་དེ་ཡིན་ན་གི། འོ་དེ་རེད། ད་ས་ནང་འཕྲུལ་ཆུ་ནང་འཕྲུལ་དཀར་བོ་གཅིག་བུ་འཕྲུལ་ཕྱེད་མ་ཟེར་དུས་དཀར་ནག་ཆེ་དཀར་ནག་ཁྲ་བོ་ཆེ་ཟེར་གྱི་རེད། དཀར་བོ་དང་ནག་པོ་ཟེར། བུ་འཕྲུལ་ཕྱེད་མ། ནག་གཉིས་ཟེར། དགྲ་འཕྲུལ་དང་ནག་པོ་གཉིས་ཟེར་གྱི་རེད། ནག་གཉིས་དགྲ། དེ་གི་ཤིང་ནང་འཕྲུལ་དང་ལྕགས་ནང་འཕྲུལ་མེ་ནང་འཕྲུལ་གསུམ་མ་ནག་པོ་གཅིག་བོར། དེ་རེད། དེ་གི་དར་རྒུད་ད་དེ་གི་ཕྱིར་གྱི་འཇོག་གོ་རེད། དར་རྒུད་ལ་ཡང་བཟང་དྲུག་གི་རབ་འབྲིང་ཐ་མའི་གོ་རིམ་བཞིན། ད་གི་རབ་འབྲིང་ཐ་མ་ཟིག་ན་སྔོན་འགྲོའི་སྐབས་ན་བཤད་ཅག་ཐ་ན། དེ་ཆེ་ནི་དེ་གི་བཟང་བོ་ཆ་དཀར་བོ་གསུམ། འབྲིང་བོ་དཀར་བོ་གཉིས། ངན་བོ་དཀར་བོ་ད་ཐ་མ་འདྲ་བོ་དཀར་བོ་གཅིག་ངན་དྲུག་རབ་འབྲིང་ཐ་གསུམ་ལ་ཕྱེད་མ། ནག་གཅིག་ནག་གཉིས་འཇོག་གོ་རེད། དེ་ནས་ཁ་དམར་སྡེར་བཞི་ཡང་དཀར་ནག་མང་ཉུང་གྲངས་བྱས་ལ། མང་ཉུང་ཟེར་རྒྱུ་དུས་གང་མང་ཉུང་བརྩི་དགོས་དྲན། ཡང་དཀར་བོ་གསུམ་ཡོད་ན་སྡེ་གི་དཀར་བོ་གསུམ་ཡོད་ན་གསུམ་མ་བརྩི། གཉིས་ཡོད་ན་གཉིས་ཡ་བརྩི། དེར་གི་བརྩི་ཉན་ནི་མ་རེད། དུས་གང་མང་དཀར་ནག་བརྩི་གཏོང་དགོས་རེད་ཟེར་ཏེ། དེ་གི་དེར་གི་བརྩི་ཡ་ནི་དེ་གི་ཁ་དམར་གི་སྡེ་གི་ཞོག་སོང་རེད། དཀར་ནག་མང་ཉུང་གྲངས་བྱས་ལ། དཀར་གསུམ་དཀར་གཉིས་སོགས་སུ་བོར་ཟེར། དེ་གི་དཀར་བོ་གསུམ་ཡོད་ན། དཔེར་ན་འདིར་གི་སྲོག་སྡེར་ད་ལྟ་སྲོག་སྡེར་དྲུག་ག་ཁ་སྲོག་སྡེར་བརྩི་གོ་བརྩི་བཞག་དུས་དེ། ཚང་མ་དཀར་བོ་གི་ལོག་ཏུ་འདོད་ན། ད་དེ་འདི་དེ་གི་དཀར་བོ་མང་སོང་ནི་མིན། དཀར་བོ་ཆི་མང་སོང་འགྲོ་རྒྱུ་དེ་ཁུར་ཉ་ཐོ་ཐུག་ཐོ་ཐུག་ཐོ་ཐུག་གི་གཏོང་གོ། དཔེར་ན་ད་ཆི་ཟེར་རྒྱུ་རོ། ད་ཚང་མ་མང་སོང་དུས་དེ་མདོར་ན་ཁ་དམར་གི་ནང་དཀར་བོ་གསུམ་འཇོག་རྒྱུ། གསུམ་མ་ནི་མང་རྒྱུ་མ་ཁ་དམར། འོ་དྲུག་དེ་དཀར་བོ་ལོག་སོང་དྲན་ན་ཁ་དམར་གི་ནང་དཀར་བོ་དྲུག་འཇོག་གཏོང་གོ་ནི་ཟེར་ན་དེ་མི་མ་ཆི་མི་མང་ན་གསུམ་མ་ནི་མང་རྒྱུ་མ། གལ་ཏེ་དཀར་བོ་གཉིས་མི་མ་བོ་ན་དེ་ཟེར་ན་གོ་བ། དཔེར་ན་དུས་གང་དྲུག་བོ་མི་ཧ་ཏེ་ར། སྲོག་སྡེར་གི་ནང་ག་སྡེ་ཁང་དྲུག་ཡོད་ནི་རེད། དཀར་ནག་གཉིས་རེ་དཀར་ནག་གཉིས་རེ་འགྲིག་རྒྱུ་ཁ་ཆེ་རེད། བཞི་འདྲ་ཟིག་དཀར་ནག་གཉིས་རེ་དཀར་ནག་གཉིས་རེ་འགྲིག་རྒྱུ་ཁ་ཆེ། གཉིས་འདྲ་ཟིག་དཀར་བོ་གཉིས་ཁེབས་པ་སོང་དོ་ཁ་ཆེ་ད་ཧ་དེའི་ནང་དཀར་བོ་གཉིས་འཇོག་རྒྱུ་རེད། དཀར་བོ་གཅིག་ལྷག་མོ་ཡོད་ན་ཁ་དམར་གི་ནང་དཀར་བོ་གཅིག་ལྷག་མོ་འཇོག་རྒྱུ་རེད། འོ་མ་བོ་ད་ཚང་མ་འདྲ་མཉམ་གི་ལོག་འདུག་ན་ཁ་དམར་གི་སྡེ་ཡི་ནང་ཁྲ་བོ་ཡི་སྟོན་དགོས། ད་གི་ནག་པོ་ཏག་ཏག་ཡིན་ན་ནག་པོ་གཉིས་ནི་མང་རྒྱུ་མ། ད་གི་ད་ནག་པོ་གཅིག་ལྷག་མོ་ཡོད་ན་གཅིག་བྲིས། ད་གི་ནག་པོ་ལྷག་མོ་མེད་དུས་དེ་རེད། ད་དེར་གི་ད་གི་ཁ་དམར་གི་དེ་ག་དེར་གི་བོར་གོ་ནི་རེད་ཟེར་གི། དཀར་གསུམ་དཀར་གཉིས་སོགས་སུ་བོར་རྗེས། ད་དེར་གི་སོང་ཟིག་དེ་རྗེས་རྩིས་པའི་སྡེར་བདུན་རེད། ད་འདི་ཆ་རྩ་རེད། འདི་ཆ་ཅང་རྩི་མི་དགོ་གི། རང་ལོ་གནམ་ལོ་གང་ཤར་རང་སྐག་གི་རྩིས་པ་ཟེར་རེད། རང་ལོ་དང་ཐོན་དུས་རང་སྐག་གི་རྩིས་པ་ཡིན་ནི་རེད། ད་འདིའི་དུ་གི་རྩིབ་ན་ཆི་ཟིག་རྩིབ་ནས་ཆི་གི་བཅུར་གོ། དེ་ཆ་ཁྱེད་རྣམ་པའི་དམ་ཆོས་བཻ་ཌཱུརྱ་དཀར་བོའི་སྐག་རྩིས་གི་ནང་དུ་བ་དང་། བདུན་ཟུར་ཤར་ན་དགྲ་གཤེད་ཀྱི་རྩིས་པ་ཡིན་ནི་རེད། དེ་རང་གི་ལོ་དེའི་གནམ་ལོ་བདུན་ཟུར་ཅན་པོ་དེ་རང་ལོ་ཤར། རང་ལོ་ཟེར་གྱི་མ་རོ། རང་ལོ་གི་མ་རབས་དེ་ནས་བདུན་ཅན་པོ་དེ་གནམ་ལོ་ཤར་དུ་དོ་ན་བདུན་ཟུར་གྱི་རྩིས་པ་ཟེར་ནི་རེད། དགྲ་གཤེད་ཀྱི་རྩིས་པ། དེ་གི་ལོ་འབྲུའི་དབང་ཐང་ཚང་ཟླ་གཅིག་པ་ཡིན་ན་དེ་དཔེར་ན་འབྱུང་བ་གཅིག་ནི་ཟིག་གོ། དེ་ངེས་པར་དུ་དཔེར་ན་དེ་གི་ད་ལོ་འདྲ་ཟེར་ན་ཤིང་རྟ། ཤིང་རྟ་ལོ་བ་ཅན་པོ་དེ་ཚང་ཟླ་རྩིས་པ་ལོག་ནི། ད་དེ་མི་ཟིག་མི་ཡོད་ནི་མ་གཏོགས། ལོ་འབྲུའི་དབང་ཐང་ཚང་ཟླ་གཅིག་གནམ་ལོར་ཤར་བ་ཁྱིམ་རྩིས་ཀྱི་རྩིས་པ་ཟེར་ནི་རེད། ཧོང་རྟ་གཅིག་པ་ཤར་བ་ཟེར། ད་ལོ་འདྲ་ཟེར་ན་ཕག་ལུག་ཡོས་རེད། ལུག་ཤར་བ་དེ་ནི་ཕག་ད་ཡོས་གཉིས་ཀ་འདྲ་ཟེར་ན་མཐུན་གསུམ་གྱི་རྩིས་པ་ལོག་ནི། ད་དེ་གི་ཅིག་ཡོད་སྐག་རྩིས་ཉུང་ཉུང་བྲེ་གང་དེ་དྲུག་ལོ་ཐུག་ནང་ཐུག་ད་ཚང་མ་བྲིས་བཞག་རེད། དེ་ཅིག་རྟ་ལོ་རྣམས་ལུག་ལོ་རྣམས་ནི་རང་སྐག་གི་རྩིས། དེ་ཅིག་དེར་གི་ཟེར་ཚང་མ་དེའི་ནང་དུ་རྩིས་བདུན་ཚང་མ་བརྩིས་བཞག་རེད། ད་ཁྱེད་རྣམ་པས་དེ་ཧ་ར་ལོ་ཐུག་ནང་ལོ་ཐུག་ཡོད་ལ་གི་འགྲེལ་བཤད་འདྲ་བོའི་ནང་བྲིས་བཞག་ན་མང་ཆེ་དེར་གི་བརྩིས་བཞག་འགྲོ། ལྷུང་རྟ་གཅིག་ཤར་མཐུན་གསུམ་གི་རྩིས་པ། དེ་གི་ད་གི་ཅིག་སྐག་ཐོག་ག་ཐོན་ཟེར་གྱི་འོ་ན་དེ་ཅིག་ད་འབྲོག་པ་དེ་ཅིག་དེ་མི་ཨ་ཙི་དེ་འཛེམ་གྱི་ཟིག་རེད། དེ་གི་ཅིག་ཁུར་གི་བུར་ཕུན་ཟིག་ན་དེ་ཁྱིམ་གི་ཤི་སོང་དུས་དེའི་ལོར་ལ་བཞག་དེ་གི་སྟེང་ལོ་གྲངས་གི་སྟེང་ཐོན་དུས་དེ་ད་ལོ་སྐག་ཐོག་ག་ཐོན་ནོ་ནི་རེད་ཟེར། ཀྱང་ཅིག་བཅུར་ཀ་རིམ་འགྲོ་ཡི་ཅིག་ཕྱིས་སུ་མི་འགྲོ་རྒྱུ་འདྲ་འདྲ་དེ་མི་ཅིག་བཅུ་རྒྱུ་ད་དེ་གི་མོར་ལྟ་རྩིས་འདི་བས་ཀྱི་དེ་མི་ཡེ་ནི་རེད། དེ་འབྲོག་པ་དེ་རོང་བ་གི་ཡེ་ཀྱི་ར་དེ་གི་ད་ནི་རོང་བ་གི་རིག་གནས་ཨ་ཙི་ཆ་རྒྱུས་མེད་དེ། ད་འབྲོག་པ་གི་འཚོ་བ་ངར་ཅི་རྒྱུན་གི་དེ་འབྲོག་པ་གི་ནང་འཚར་ལོངས་བྱུང་ཞོག་དེ་འབྲོག་པའི་དེ་གི་འཚོ་བ་དེ་ཤེས་ནི་རེད་ན་ངར་ཅི་དེ་འདི་དེ་མེད། ད་ཕལ་ཆེར་གཅིག་གྱུར་རེད། ད་བོད་གི་མདོར་ན་རོང་འབྲོག་ཟེར་གྱི་མེད་གི། ཚང་མ་གཅིག་གི་གཅིག་ནི་རེད་ནི། དེ་འདི་དེ་གི་ད་གཙོ་བོ་རང་སྐག་གི་རྩིས་པ་ཟེར་རྒྱུ་དེ་རང་གི་ཕ་ཕུ་བོ་ཕུ་ནུ་ལ་སོགས་པ་དེ་མི་ཤི་ནི་གི་ཤི་དུས་གི་ལོར་ལ་བཞག་དུས་ལ་སོགས་པ་འདི་མི་གཅིག་གི་སྟེང་ཐོན་འོང་ནོ་མྱིང་ང་དེ་གི་སྤྲི་སྐག་གི་རྩིས་པ་ཟེར། སྤྲི་གི་སྟེང་ད་སྐག་ཐོག་ག་ཐོན་བཞག་ནི་རེད་ཟེར་ནི་རེད། འོ་དེ། ཕ་མའི་སྤུན་ཟླའི་དུར་སྤྲི་སོགས། སྤྲི་ངན་སྟེང་སླེབས་དེ་ཡི་རྩིབ་རྩིབ་ཟེར་དུས་སྤྲི་ངན་གྱི་རྩིས་པ་ཟེར་ནི། དེ་རེད། དེ་གི་བཟའ་མི་སྤར་ཁ་གཅིག་དང་ཙོགས་ན་སྐྱམ་མདའ་ཟེར་རེད། འདི་བཟའ་མི་གཉིས་ཀ་རེད་ནི་མི། དེ་བཟའ་ཚང་ཟེར་གྱི་རེད། ཁྱིམ་ཚང་ད་ཁྱོ་ཤུག་གཉིས་ཀ། ད་གི་ཅིག་སྤར་ཁ་བཟའ་མཐུག་དེ་མང་ཡོད་ནི། དེ་གི་ཁྱེད་རྣམ་པ་མང་བཞུགས་ད། དཔེར་ན། མིང་སྲིང་ད་གཅིག་མ་བུ། དེ་ཆི་ག་ཡིན་ན་བཟའ་མཐུག་རེད། བཟའ་མཐུག་ཟེར་ན་དཔེར་ན་མིང་སྲིང་ད་ནི་མ་བུ་ལ་སོགས་པ། ད་དེ་མིན་ནི་དཔེར་ན་ཨ་ནེ་ཨ་ཁུ་ལ་སོགས་པ་དེ་མིའི་དེ་གི་ཐོ་ཐུག་བཞག་ནི་ན་དེ་མིང་ང་བཟའ་མཐུག་ཟེར། སྤར་ཁ་བཟའ་མཆུ་ཅན་པོ་ཡི་གོ་ནི་རེད། དེ་མ་ཡིན་ན་དཔེར་ན་དེ་གི་དེ་ཁྱོ་ཤུག་གཉིས་ཀ་སྤར་ཁ་གཅིག་གི་སྟེང་ཐོན་བཞག་ན། ངེས་པར་དུ་འདི་དེ་རྩིབ་བདུན་གི་ནང་གི་སྐྱམ་མདའ་ཅན་པོ། ད་འདི་སྐྱམ་འདི་ས་ཀ་བཏགས་སྐ་ཡ་བཏགས་སྐྱ་མ་བཞག་སྐྱམ་ཡི་ཨ་གི། ད་ནི་ད་འདི་དེའི་གཞུང་གི་སྟོད་ཕྱོགས་གཅིག་གི་ནང་ན་སྐྱམ་མདའ་ཡི་ཨ་གི། ས་ཀ་བཏགས་སྐ་ཡ་བཏགས་སྐྱ་མ་མདའ་བཞག་མདའ་ཡི་ནི་དེ་གི་སྐྱམ་མདའ་ཡི་དེ་སྤར་ཁའི་སྐྱམ་མདའ་ཐུག་པ་དེ། ད་དེ་ཡི་གེ་གི་ཁྱད་པར་ཡིན་གྱི་རེད། ད་གང་དང་ཡིག་ནོར་ཡིན་གྱི་མ་རོ། ཁྱེད་རྣམས་ཀྱི་བཅོས་མ་བསྟུན་དུ་ད་དེ་གང་དང་དེ་འདི་མི་བྱ་མིན་ཚིག་བརྡ་རྙིང་ཡིན་དགོས་ན་ཐང་དུ། འོ་དེ་གི་དེ་སྐྱམ་མདའ་ཐུག་པ་ཟེར། དེ་སྐྱམ་མདའི་ལྟོ་ཟེར་གྱི་ཟིག་ཆག་མེད་གི་གསུང་གི་ནང་ན་ཡག་གི། དེ་གི་ད་སྐྱམ་མདའི་ལྟོ་ཟེར་ཁིར་ག་ལྟོ་འདོན་གྱི། དེ་ཡང་མིན་ན་རང་ཐག་ཁ་བྱེ་བཞག་གསུམ་བཞག་ཟེར་གྱི་ཟིག་འོ་ད་དེ་གི་ཕྱུགས་ཡ་ལོ་མ་ལོ་ཉན་སྒོར་ལྔ་བཅུ་ཡི་དེ་གི་ད་རུ་བ་འབྲོག་པ་འདྲ་ཟེར་རུ་བ་རེད། དེ་མིན་ན་ཁྱིམ་རོང་བ་འདྲ་ཟེར་ཁང་བ་རེད། དེའི་དེ་གི་ཧུག་སྒོ་ལོག་གཉིས་ཀ་དེ་གི་ཁ་ཡ་ར་ད་ནང་ཉི་མ་གསུམ་མ་བཞག་དེ་བཅུ་བཞག་འདྲ་ཟེར་ནི་རེད། དེ་གི་འོ་སྐྱམ་མདའ་ཞེས་པ་གཟའ་ཞིག་རྩིབ་ཟེར། དེ་རེད་ཡ། དེ་གི་ད་རང་སྐྱེས་སྤར་ཁའི་སྟེང་སླེབས་པ་ཟེར་རྒྱུ། རང་སྐྱེས་སྤར་ཁ་དེ་མ་ལོང་སྤར་ཁ་རེད། ཁྱོད་མ་ལོང་སྤར་ཁའི་སྟེང་ཐོན་ནོ་དེ་དཔེ་བཞག་ན་ཁྱོད་མ་ལོང་སྤར་ཁ་ཟོན་ཡིན་ཁ་ཅིག་ད་ནི་ད་ཁྱོད་ལོ་བརྒྱད་ཀྱི་གི་ཁྱོད་ཟོན་གི་སྟེང་ཐོན་ནོ་ནི་མིན། དེ་ད་རྩིབ་ནི་རེད། ཁྱོད་དེ་གི་རང་སྐྱེས་སྤར་ཁའི་སྟེང་སླེབས་དུས་རྗེས་མ་ཁྱེད་རྣམ་པས་ན་རང་གི་ན་དེ་སྐབས་ན་དེའི་རྩིས་གི་ནང་ལྟོས་ན་དེ་བཅུར་སྐད་ཆ་སྒྲུབ་སྟོན་དགོས། དེ་དེ་མི་ཅི་ད་དེ་ཡག་ཕུན་སུམ་ཚོགས་པ་དེ་མི་ཡོང་རྒྱུ་རེད། རང་སྐྱེས་སྤར་ཁའི་སྟེང་སླེབས་པ། གསང་སྐག་རྐུན་པོའི་རྩིབ་པ་ཟེར་ཏེ། གསང་སྐག་རྐུན་པོའི་རྩིབ་པ་དེ། རྩིབ་ན་དེ་གི་ནག་པོ་དང་། མི་རྩིབ་ན་ནི་ནག་པོ། དཀར་བོ་རེད། དཀར་བོ་རེད་ཟེར་ཏེ། ད་འདིའི་རྩིབ་བདུན་མན་ཆོད་ཀྱི་མཐར་དེ་གི་རེ་རེ་མི་འཇོག་རྒྱུ་མ། ད་ཁྱེད་རྣམ་པས་གོ་དགོས་རེད། ནག་ན་བཙོག་ན་ནག་པོ་གཅིག་འཇོག་རྒྱུ་རེད། བཟང་ན་དཀར་བོ་གཅིག་འཇོག་རྒྱུ་རེད། ཐམ་ཡ་དེ་ཀླད་ན་དེ་གི་དུས་ཁང་24་འཇོག་དུས་དེ་ཁིར་ག་ད་མམ་ཁྲིད་དཀར་གསུམ་ཅན་པོ་དེ་ཀླད་ན་སྡོམ་ཚིག་བཟོ་རྒྱུ་དེ་ལྟར་དུ་འཇོག་དགོས་རེད། འདིའི་རྩིབ་བདུན་མན་ཆོད་ནས་ད་འདིའི་ཞེ་བདུན་མར་སྔ་མ་བུད་མ་སོང་གི་བར། དེ་གི་དཀར་ནག་རེ་རེ་མི་འཇོག་རྒྱུ་ནི་མ་རེད། འོ་དེ་རེད། གི་མི་རྩུབ་ན་ནི་དཀར་པོ་བོར་ཟེར་བཞག་ཟེར། ད་འདི་ན་གསུང་བ་ག་དེ། དེ་གི་རྩུབ་བདུན་རེད། ད་དེའི་སྟེང་སྨེ་བའི་སྐག་ཕྲན་བཞི་ཡོད་གི། ད་འདི་ཆ་དེ་གི་སྨེ་བའི་སྐག་ཕྲན་ཆ་སོ་ཧ་ལས་པ་བཙོག་ག་གི། དེ་འདི་ཆ་བཅོས་དགོས་རེད། ད་འདི་འབྲི་ཡོད་ཆ་ག་བེར་དཀར་གི་ནང་ན་གསལ་གི། སྨེ་བའི་སྐག་ཕྲན་རྣམ་བཞི་ནི་ཁང་སྐག་ཟེར་རྒྱུ་བྱ་སྟེ་དང་། དེ་གནམ་ལོའི་སྨེ་བ་དང་ཟེར། གནམ་ལོའི་སྨེ་བ་དང་ནི་ཁྱོད་ཀྱི་སྨེ་གཉིས་གཅིག་ག་ལོག་སོང་ནོ་མྱིང་ང་ཟེར་ནི། ཁང་སྐག་གནམ་ལོའི་སྨེ་བ་དང་། སྐྱེས་སྨེ་མ་རོ། ཁྱོད་བབ་སྨེ་གཉིས། མར་སྐག་རང་གི་སྐྱེས་སྨེ་དང་། ད་རེས་སྐྱེས་སྨེ་རེད་དང་། རང་གི་སྐྱེས་སྨེ་དང་ནི་བབ་སྨེ་གཉིས་གཅིག་ག་ལོག་སོང་ནོ་དེ་ཟེར། ད་དེ་གཉིས་ཀ་ཕྱིར་སྐག་གཅིག་རེད། འདི་ཁང་སྐག་གནམ་ལོའི་སྨེ་བ་དང་ནི་མར་སྐག་རང་གི་སྐྱེས་སྨེ་དང་བབ་སྨེ་གཉིས་གཅིག་ག་ལོག་སོང་ནོ་དེ་ཡིན་ཁྱབ་མཉམ་རེད། ད་འདི་རང་ལྡོག་ཆ་གི་བཤད་ཆགས་རེད། གཅིག་དག་གནམ་ལོའི་སྨེ་བ་ཡིན་པའི་ཆ་ནས་ཁང་སྐག་གི་ལོག་སོང་ནི་རེད། རང་གི་སྐྱེས་སྨེ་ཡིན་པའི་ཆ་ནས་དེ་གི་མར་སྐག་གི་ལོག་སོང་ནི་རེད་ཟེར་གོ། འོ་མར་སྐག་རང་གི་སྐྱེས་སྨེ་དང་། དེ་གི་ཡུལ་སྐག་སྨེ་བ་གཉིས་ནག་གི་སྟེང་ང་ཐོན་ཆོག་ད་གཉིས་ནག་གཉིས་ཡ་ན་གོང་ན་གི་གཅིག་ན་སྔོན་འགྲོའི་སྐབས་བཤད་དུས་བཞག་ཕྱིར་སྨེ་བ་གཉིས་ནག་དེ་ཚང་མའི་གཉིས་ནག་ཡིན་ནི་རེད། དེ་གི་སྒེར་སྐག་གཉིས་ནག་ཟེར་རྒྱུ་ཟིག་ཡོད་བ། སྔོན་འགྲོའི་ནང་ན་དེ་གི་འོ་དེ་གཅིག་བྱིས་པ་སྐྱེས་པ་སྐྱེས་ཆི་ནོ་བྱིས་པ་སྐྱེས་དུར་ཤར་པོ་དང་ཡུགས་ས་བུད་མེད་བན་བོན་དང་ཟེར་རྒྱུ་ཅན་པོ་མཉམ་པའི་གཉིས་ནག་ཅི་སྲིད་དག་ཟེར། ཁིར་ག་སྨེ་བ་ཆ་དགུ་ཡི་དེ་མི་སྒེར་སྐག་གཉིས་ནག་ཟེར་རྒྱུ་ད་དེ་རེད། ད་དེ་མ་ཡི་དག་འདི་སྐབས་དེ་ན་ཁིར་ག་གཉིས་ནག་ངོ་མ་ཅན་པོ་བྱེད་ཀྱི་གཉིས་ནག་ངོ་མ་ཅན་པོ་དེ་དགོས་ནི་རེད་ཟེར་ནི་རེད། རེད་ཡ། དེ་གི་ཡུལ་སྐག་སྨེ་བ་གཉིས་ནག་གི་སྟེང་ང་ཐོན་ཆོག་འདི་བབ་སྨེ་ཟེར་ཏེ་ཚང་མ། ད་མདོར་ན་འདི་སྨེ་བའི་སྐག་ཕྲན་བཞི་དེ་བབ་སྨེ་ཏག་ཏག་ཟེར་བ་ནི་རོ། བབ་སྨེ་གནམ་ལོའི་སྨེ་བ་དང་གཅིག་ག་ལོག་སོང་ནོ། བབ་སྨེ་རང་གི་སྐྱེས་སྨེ་གི་ལོག་སོང་ནོ། བབ་སྨེ་གཉིས་ནག་ཡིན་ནོ་དེར་གི་ཟེར་ནི་རེད། དེ་འཕྲོས་དེ་གི་བབ་སྨེ་དེ་ཁམས་ཀྱི་རྒྱལ་སྒོ་འགག་པ་ཟེར་གྱི་དེ་བབ་སྨེ་དེ་རང་གི་སྐྱེས་སྨེའི་དགྲ་ལོག་སོང་ནོ། དེ་དཔེ་ཟིག་བཞག་ན། ཁྱོའི་སྐྱེས་སྨེ་དེ་བདུན་དམར་ཡིན་ཁ་ཆེ་ད་བབ་སྨེ་དེ་གསུམ་མཐིང་བབ་བཞག་ན་ལྟ་བུ་དེ་མོ་དེ་གི་སྨེ་དགྲ་ཆེ་བ་མིན་དེ་མོ་ཟིག་ག་ཟེར་ནི་རེད། དཔེ་བཞག་ན། རང་གི་སྐྱེས་སྨེའི་དགྲ་སྟེང་བབ། དེ་རྣམས་སྟེང་སླེབས་ནག་པོ་རེ་རེ་བོར་དགོས་རེད་ཟེར་བཏང་ཡིན་ན་མ་ཡིན་ན་དེ་གི་དཀར་པོ་རེ་རེ་འཇོག་དགོས་རེད་ཟེར། ལྡོག་ན་དེ་གི་དཀར་པོར་བོར། དེ་སོང་སྟེ་ད་དེའི་འཕྲོ་དེ་དེ་གི་དགུ་སྨུག་དུར་སྨུག་གཉིས་ཀ་ཨེ་ཡིན་ལྟ་དགོས་རེད་ཟེར། དགུ་སྨུག་དུར་སྨུག་གི་ཅིག་ཞིབ་མོ་བརྩིས་ཚར་སོང་སྟེ་ད་ཅང་དེ་རིང་འདི་ན་བརྩི་དགོས་མ་རེད། བརྩིས་ཚར་ཏེ་ད་དེ་གི་འཇོག་ལུགས་བྱ་སྟེ་དེ་རིང་། དེ་རྗེས་ལོ་གྲངས་སྤར་སྨེ་ཡི་དགུ་སྨུག་ཚུད་དང་། དགུ་སྨུག་ཚུད་ལོ་གི་དགུ་སྨུག་ཚུད་མ་ཚུད། སྤར་ཁའི་དགུ་སྨུག་ཚུད་མ་ཚུད། ལོ་གྲངས་ད་ལྟ་རྐྱང་པའི་དགུ་སྨུག་ག་ཚུད་མ་ཚུད། སྨེ་བའི་དགུ་སྨུག་ག་ཚུད་མ་ཚུད་དང་ཟེར། དེའི་སྟེང་དེ་སྤར་ཁ་གི་དེ་གི་དུར་དུ་ཚུད་ན་དེ་གི་ནག་པོ་རེ་རེ། མ་ཚུད་ན་དེ་གི་དཀར་པོ་རེ་རེ་བོར་དགོས་རེད། མ་ཚུད་དུ་དཀར་པོ་རེ་རེ་བོར། དེ་སོང་ཟེར། དེ་གི་ད་གཞན་ཡང་ལོག་མེན་ལེ་ལག་ཟེར། ལེ་ལག་ཟེར་ན་རྒྱས་སྤྲོས་ཟེར་གྱི་རེད། ད་ལོག་མེན་ན་ཅུང་ཟད་རྒྱས་སྤྲོས་ཡི་བཤད་པ་རྒྱག་བསམ་ན་འུ་ཅག་ཡུལ་ན་སྔོན་འགྲོའི་སྐབས་ན་འདི་མོ་ཡོད་ད། ཡར་ལྔ་མར་ལྔ་ཡར་བརྒྱད་མར་བརྒྱད་ཟེར་གོ་ད། ཡར་བཞི་བགྲང་བ་གནམ་རྐྱང་ལ། མར་བཞི་བགྲང་བ་ས་རྐྱང་། ཡར་བརྒྱད་བགྲང་བ་དེ་གི་འོ་མ་དེ་གི་མ་རོ། ཡར་ལྔ་བགྲང་བ་ད་ལྟ་འདི་འཇུ་ཐག་མར་ལྔ་ས་ཡི་རྟེན་ཕུར། ཡར་བརྒྱད་བགྲང་བ་གནམ་རྐྱང་། མར་བརྒྱད་བགྲང་བ་ས་རྐྱང་ཟེར་གྱི། དེ་ཆ་ག་དགུ་ཡིན་ནི་དེ་གི་རང་གི་སྲོག་ལུས་དབང་ལོངས་ཤིག་འཐབ་དང་འདྲ། ཡར་ལྔ་ལ་སྲོག་གི་འཐབ། མར་ལྔ་ལ་ལུས་གི་འཐབ། ཡར་བརྒྱད་ལ་དབང་ཐང་གི་འཐབ། མར་བརྒྱད་ལ་རླུང་རྟ་འཐབ་པའི་དེ་གི་བཞི་བོ་ཁྱོ་དེ་བཤད་པ་བརྒྱབ་ན་ཆོག་རེད་ཟེར། དེ་ལོག་མེན་གི་བཤད་པ་རྒྱས་པ་རེད། ད་འདི་ན་འདི་ཟེར་ཁ་གཞན་ཡང་ལོག་མེན་ལེ་ལག་ཟེར་ན་རྒྱས་སྤྲོས་ཟེར་གྱི་གི་དོན་དག་ལོག་མེན་ལེ་ལག་གི་འཇུ་ཐག་རྟེན་ཕུར་གནམ་སའི་རྒྱང་བཞི་ལ་ཟེར་གོ་གི། ད་འདི་ཡི་གེ་འདིའི་ནང་ན་བཞི་ལ་འགྲོ་རྒྱུ་ཡག་གི། ད་བཞི་མ་རེད། བཞི་ལ་ཟེར་གྱི་རེད། དེ་བཞི་ལ། རྩིབས་བཞིའི་སྲོག་དང་ལུས་དབང་ལོངས་བཞིའི་འཐབ་སྡེར་བཞི་དང་ཟེར་དེ་གི་བཞི་འཇོག་རྒྱུ་རེད། ད་རུང་བདག་སྤྱོད་བླན་ཁྱིམ་ལ་སོགས་བརྩི་ཟེར། སྔོན་འགྲོའི་སྐབས་ན་འུ་ཡོད། བདག་སྤྱོད་བླན་ཁྱིམ་ཟེར་གྱི་ཟིག་ཡོད་ད། དེ་ཆ་ཚང་མ་བརྩི་ཡ་ནི་དེ་མོ་རྒྱས་སྤྲོས་ཡི་བརྩིས་ན་ཆོག་རེད་ཟེར་བཞག་རེད། དེ་ཡན་ཆོད་གི་སྐག་རྩིས་47མ་ཡོངས་རྫོགས་བུད་སོང་། ད་སྦས་པ་མཛུབ་ཚིགས་ཀྱི་ནང་ན་ཡོད་ནི་སྐག་རྩིས་31མ་ཟེར་གྱི་ཟ་དེ་བཤད་དོ་ན་དེ་རྩ་མོ་ཟིག་རེད། ད་དེ་ཅང་རྩི་བོ་ནི་མ་རེད། འདི་དེ་ཤེས་འཇོག་དགོས་གི། སྦས་པ་མཛུབ་ཚིགས་ཟེར་གྱི་དེ་ཡིན་རྒྱུ་ཡང་བསྐྱར་གསལ་སྒྲོན་གི་རེད། ཡང་བསྐྱར་གསལ་སྒྲོན་གི་དེ་གི་མན་ངག་སྦས་པ་མཛུབ་ཚིགས་ཀྱི་དེ་གི། ད་དཔེར་ན་མན་ངག་ར་བླ་མའི་མཛུབ་ཁྲིད་དེ་དེ་མོ་རྩོད་རྒྱུ་ཟིག་དེ་ཅན་པོའི་ནང་ན་ཆི་གི་བརྩི། སྐག་རྩིས་ཆི་གི་བརྩི་གི་ཟེར་ན། གཞན་ཡང་སྦས་པ་མཛུབ་ཚིགས་ལས་གསུངས་པའི་ལོ་གཅིག་མཁྱེན་སྐོར་རྩིས་སྡེ་གི་31ནི། དེ་འདིར་གི་འཇོག་གོ་གི། སྡེ་གི་འཐབ་ས་དེ། འཐབ་གི་གཅིག་ག་ད་ནང་གནམ་ལོ་ལོག་མེན་སྤར་ཁ་སྨེ་བ་ཡི་དེར་གི་བཞག་ད་ན། ད་རེས་དེར་གི་མེད་ད། གནམ་ལོའི་སྲོག་གནམ་ལོའི་ད་སྲོག་ལུས་དབང་ཐང་རླུང་རྟ། དེ་མ་ཀྱི་ར་བྱུང་། གནམ་ལོའི་སྲོག་ལུས་དབང་རླུང་དང་ཟེར། དེ་གི་སྤར་ཁ་རང་སྨེ་བ་རང་དེ་དྲུག་དེ། ད་ལྟ་གནམ་ལོའི་སྲོག་རྐྱང་བ་དེ་ཁྱོའི་སྲོག་ལུས་དབང་ལོངས་བཞིའི་འཐབ་པའི་སྡེ་གི་བཞི། འོ། གནམ་ལོའི་ལུས་རྐྱང་བ་དེ་ལ་ཁྱོའི་སྲོག་ལུས་དབང་ལོངས་བཞིའི་འཐབ་པའི་སྡེ་གི་བཞི། གནམ་ལོའི་དབང་ཐང་རྐྱང་བ་དེ་ཁྱོའི་སྲོག་ལུས་དབང་རླུང་བཞིས་འཐབ་པའི་དེ་གི་བཞི། གནམ་ལོའི་རླུང་རྟ་རྐྱང་བ་ལ་ཁྱོའི་སྲོག་ལུས་དབང་རླུང་བཞིས་འཐབ་པའི་དེ་གི་བཞི། དེ་འཕྲོ་ཁྱོའི་དབལ་བུར་ལ་ཁྱེད་ཀྱི་སྲོག་ལུས་དབང་རླུང་བཞིས་འཐབ་པའི་དེ་གི་བཞི། ཁྱོའི་དབལ་མེ་ལ་ཁྱོད་རང་གི་སྲོག་ལུས་དབང་རླུང་བཞིས་འཐབ་པའི་དེ་གི་བཞི་དེ་དྲུག་བཞི་24་བཞག་པ་དང་། སྤར་སྨེ་རྩ་བའི་སྡེ་དྲུག་ལ། བརྩི་བྱའི་སྲོག་ལུས་དབང་རླུང་བཞི། འཕར་ཐབས་སྡེ་གི་24། དེའི་སྟེང་ཁ་དམར་གི་སྡེ་གི་24་འཇོག་དགོས་རེད་ཟེར། སྲོག་ལུས་དབང་རླུང་བཞི་དེ། དེ་དག་ཁ་དམར་སྡེ་བཞི་དང་། དེའི་སྟེང་ད་ལྟ་སྤར་སྨེ་དགུ་མིག་གསུམ་དང་བཅས་ཟེར། འདིའི་སྤར་སྨེ་ཟེར་རྒྱུ་དེ་ཆི་ག་ཟེར་རྒྱུ་དེ། སྤར་ཁ་ཆི་ཟིག་གི་སྟེང་ན་ཡོད་ན་དེ་བྲིས་སྟོན་དགོས། སྤར་ཁ་ལི་ཡིན་ན་ལི་ཟེར། ཨོ་སྨེ་བ་དེ་དབལ་སྨེ་དེ་བདུན་དམར་ཡིན་ན་བདུན་ཟེར། དེའི་སྟེང་དགུ་མིག་ཨེ་ཡིན་མིན་ཟེར་གསུམ་ར། དེ་དུས་ཐམ་25། 35། 36། 37། 38། 38་དེའི་སྟེང་དེ་སྤར་ཁ་སྨེ་བ་གསུམ་དུ་བརྗོད། 38། 39། 31། ཨོ་དེ། 31་བཞག་ན། དེ་གི་བཤད་པ་རྒྱབ་གི་རྩིས་ན་ཆོག་ནི་རེད་ཟེར་རེད། ད་དེ་གི་རྩིབས་བདུན་ད་དེ་མི་བཤད་རྩི་མ་དགོས་རེད་ནི་ཡིན་ན། སྤར་ཁ་འདྲ་ཟེར་ན་སྤར་ཁའི་སྒོར་རྩིས་ཡོད་རེད་ན། དེ་གི་སྤར་ཁ་ལི་གི་སྟེང་ཐོན་ན་ནམ་ཟིག་ག་རྩིབས། ཆི་ཟིག་གི་རྩིབས། ཆི་ཟིག་ག་འཛེམ་དགོས། ཨོ་སྨེ་བ་བདུན་དམར་གི་སྟེང་བབས་ན་ཟེར། བབས་སྨེ་ཟེར་འགྲོ། འདི་ཆ་ཚང་མ་སྐག་རྩིས་གི་སྐབས་ན་ཡོད་རྒྱུ་མ། ཡང་ཚེ་རབས་ལས་རྩིས་གི་སྐབས་ན་ཡོད་ནི་སྤར་ཁ་སྨེ་བ་ཅིག་བཤད་པ་ལྟ་ཉན་མ་རེད། དེ་དོན་དག་ཁ་ཁ་རེད་དོ། འོ་དེ་གི་གསུམ་དང་བཅས་31་དག་ཏུ་ངེས། ཡང་ན་དེའི་སྟེང་དེ་རྩ་བའི་སྡེ་གི་དྲུག་གོ་བསྣན་བཏང་ན་ཟེར་རེད། དེ་གི་ཡང་ན་རྩ་བའི་སྡེ་དྲུག་དང་། ད་རྩ་བའི་སྡེ་གི་དྲུག་དེ་ཅང་དཀར་བོ་འཇོག་དགོས་རེད་ད་ནག་པོ་འཇོག་དགོས་རེད་ཟེར་མེད་གི། ད་ནི་ད་འདི་ལ་ཕལ་ཆེར་ཡ་ད་ན་སྐག་རྩིས་47མ་གི་འབྲས་བཞག་སྐག་རྩིས་47མའི་འབྲས་བཞག་རེད་ནི། ཕོ་ཡིན་ན་དཀར་བོ་མོ་ཡིན་ན་ནག་པོ་འཇོག་རྒྱུ་ཡིན་རྒྱུ་རེད། འོ། རྣམ་པའི་སྡེ་གི་ཟིག་གོ་སོང་ནི་དེ་ཡིན་དུས་དེ་གི་ནག་པོ་ཏག་ཏག་བཞག་ཟེར་རྒྱུ་མེད་གི། ཡིན་ན་མིན་ན་དཀར་བོ་ཏག་ཏག་ཡིན་པའི་ངེས་པ་ཡོད་ཀྱི་མ། ད་ཕོ་མོ་གཉིས་མི་ནོར་ནས་བཞག་བཏང་ན་ཕལ་ཆེར་ཆོག་རྒྱུ་རེད། ད་གཞུང་གི་ནང་ན་ས་ཁ་མེད་གི། ད་ཁྱེད་རྣམ་པས་ཡང་བཤད་པར་རྒྱོབ་ད་དེ་གི། ཡང་ན་རྩ་བའི་སྡེ་དྲུག་དང་། བསྡོམས་པས་37དག་ཏུའང་འགྱུར་ཟེར། ད་ལྟ་དེ་གི་དེ་སྦས་པ་མཛུབ་ཚུགས་གི་ལུགས་གི་འདི་རེད། དེ་ལྟར་བརྩིས་པའི་འབྲས་བུ་ཟེར། ད་དེ་ལྟ་བུའི་དེ་གི་སྐག་རྩིས་དེའི་འབྲས་བུ་དེ་ད་ཆི་ཟིག་གི་ནང་ལྟ་དགོས་རེད་ཟེར་ན། རྩ་བའི་འགྲེལ་པ་20་དང་། དམར་ཆུང་སྟག་མགོ་དེའང་ཡ་གི་དེང་སང་དེ་གི་འབྲས་སྤུངས་གི་དེ་གི་འདིའི་དཔེ་རྙིང་གི་ད་ཡི་གེ་མ་རིག་ད་ནི་འབྲས་སྤུངས་གི་དེ་གི་དཔེ་རྙིང་གི་དཀར་ཆག་ཕྱོགས་བསྒྲིགས་ཡོད་ནི་རེད། ད་གཟན་དཀར་རིན་པོ་ཆེ་ཚང་གི་འབྲས་སྤུངས་ཚང་གི་དཔེ་ཡོངས་རྫོགས་དེ་ཡིག་རྙིང་ཡོངས་རྫོགས་པོ་དཀར་ཆག་བསྒྲིགས་བཞག་དེའི་ནང་ན་འདི་དམར་ཆུང་སྟག་མགོ་གི་དཔེ་གཉིས་གསུམ་ཟིག་ཨ་གི། རྗེས་མ་གི་ཆེད་དུ་ལྟ་རྒྱུ་ལེགས་རྒྱུ་རེད། ད་ལྟ་ཡི་གེ་ད་ལྟ་དེ་ཆ་ཆེར་གི་ལྟ་རྒྱུ་ལེགས་རྒྱུ་མི་ཤེས། ད་ནི་ད་ལྟ་ཅིག་ལག་འོང་ལྟ་ས་ལག་འོང་ན་དེ་གི་དམར་ཆུང་སྟག་མགོ་ཟེར་རྒྱུ་དེ་དེ་གི་ཡི་གེ་དེ་ཡོད་ཡོད་གོ་ཚིག་དེ་གི་དམར་ཆུང་སྟག་མགོ་དེ་གི་སྒང་དྲིལ་ཟེར། ད་སྒང་དྲིལ་དེ་ཁྱུང་ནག་གི་དེ་གི་སྒང་དྲིལ་དེ་ཟེར་ནི་རེད། ཁྱུང་ནག་གི་དེ་གི་སྒང་དྲིལ་བདུན་ཚིགས་མ་ཅན་པོ་གི་ཆ་ཡི་མ་དཔེ་ཡོད་དྲི་ཡི་གེ་ཁྱུང་ནག་འདི་མ་ཟེར་མགོ་འདི་སྟག་དམར་ཆུང་སྟག་མགོ་སྒང་དྲིལ་སོགས། བལྟས་ཏེ་ཉེས་སྐྱོན་བཅོས་པ་གཅེས་ཟེར། དེ་གི་ཉེས་པའི་སྐྱོན་ཆ་ག་བཅོས། ད་དེ་མི་བཞག་དུས་དེ་གི་ལོ་གཅིག་གི་སྐག་དང་སྐྱོན་ཚང་མ་སེལ་ཡོང་ནི་རེད་གསུངས་ཏེ། ད་འདི་མན་ཆོད་གི་རྒྱ་ནག་དེ་གི་སྡེ་སྐོར་ཟེར་ཁྱུང་ཟེར་ག་ལ་ལ་འདྲ་འདྲ་ཟེར། ད་དེ་ཚོ་དེ་ཡིན་ཆོག་ཆོག་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།